སྐར་མ་ཁ་ཤས་ཀྱི་སྐད་ཆ་བཤད་ན་མ་གཏོགས་འགྲིག་མ་སོང་། ད་ལྟ་ལས་ཀ་ཚོ་སླེབས་ཚར་ཟིན་པ་དེ་ནས་ད་གནས་ཚུལ་ཧ་ལས་དངོས་གནས་ཁོ་རང་ད་ཅི་གནས་ཚུལ་དེ་ད་ཨམ་ཅོག་ལ་གོ་ཡོད་སྐབས་སུ་དངོས་གནས་ཁོ་རང་སེམས་པ་ནས་སེམས་པ་སྐྱོ་ཞིང་དངོས་གནས་ཁོ་རང་ད་དེ་འདྲ་བྱས་ནས་ད་ཅི་དགོས་པ་རྒྱུ་མཚན་ཁྱོན་ནས་མེད་པའི་སྒོ་ནས་ཨ་ནི་དགེ་བའི་བཤེས་གཉེན་གྱིས་ད་དགོན་པའི་གི་སྐྱིད་སྡུག་ནས་མ་ཨ་ནི་ཆོས་པའི་དེ་ནས་གི་དེ་འདྲ་ཅིག་བྱུང་ངེས་གཏན་བསྡད་པའི་སྐབས་སུ་ལ་ད་དེ་ལ་ང་ཚོ་གི་ད་ག་ཟེར་བ་ན། ཨ་ནི་བཟོད་པ་སྒོམ་དེ་ནི་རྩ་བ་ཉིད་ནས་ཁོ་རང་འགྲིག་གི་ཡོད་མ་རེད། སྤྱིར་བཏང་ཁོ་རང་ད་གནས་ཆུང་གི་ཅིག་སྐུ་རྟེན་རྫུན་མ་དེ་གི་དེ་ནས་ལུང་བསྟན་དེ་ལ་དཔང་རྟགས་ར་སྤྲོད་ཁྱོན་ནས་མེད་པའི་སྒོ་ནས་ང་ཚོ་དཔང་རྟགས་ར་སྤྲོད་གང་ཡང་མེད་པ་བྱས་ནས་དེ་ནས་དེ་ལ་ད་གཙང་མ་གཙང་རྐྱང་ཆགས་ཚར་བ་རེད་བ། དངོས་གནས་ཁོ་རང་ཅིག་ནམ་མཁའ་ཡོད་དོ་ས་གཞི་འདི་དག་གི་དངོས་གནས་གཙང་མ་གཙང་རྐྱང་ཆགས་ཚར་བ་དེ་ཚང་མས་ཧ་གོ་གི་ཡོད་རེད། ད་ལྟ་སྒོ་མང་གྲྭ་ཚང་གི་མཁན་པོ་དེ་ཚོ་གིས་ད་ཅིག་གནས་ཆུང་གི་སྐུ་རྟེན་རྫུན་མ་དེ་གི་དཔེར་ན་ལུང་བསྟན་ལ་ད་ཨ་ཚོ་ཡིད་ཆེས་མེད་ས་ལོ་འདི་དངོས་གནས་ཁོ་རང་ཅིག་སྤྱིར་བཏང་ཁོ་རང་ད་ཅིག་ཆོས་དད་རང་མོས་ལབ་མཁན་དེ་ཚང་མ་ལ་ཡོད་རེད། དེ་སོང་ཙང་ཆོས་དད་རང་མོས་ལབ་མཁན་དེ་ཡོད་དུས་ཡིན་གཅིག་མིན་གཅིག་གནས་ཆུང་གི་སྐུ་རྟེན་གང་ཚོ་གནས་ཆུང་གི་གནས་ཆུང་ལ་ཡིད་ཆེས་མེད་ལབ་པ་ན་ཁོ་མ་འགྲིག་པ་སྐད་ཡོད་མ་རེད། དེ་སོ་སོ་སུ་ལ་དཔེར་ན་དད་པ་བྱེད་མ་བྱེད་སོ་སོ་འདོད་པ་རེད་བ། ད་ད་ལྟ་བར་དུ་སྤྱིར་བཏང་ཁོ་ད་ཨ་འབྲུག་ཚེ་བརྟན་དམིགས་སུ་བཀར་ཟིན་ནས་ད་ཨ་འབྲུག་ཚེ་བརྟན་ཡོད་པ་ན་ཅིག་དགོན་པའི་གི་དཔེར་ན་ཅིག་སྒོ་མང་གི་དགོན་པའི་སྐྱིད་སྡུག་མ་སྐྱིད་སྡུག་ནས་མ་དཔེར་ན་ཆོས་པའི་བཏང་ཡོད་ཆོག་ར། དེ་ལ་ང་ཚོ་རྩ་བ་ཉིད་ནས་ཁོ་རང་བཟོད་པ་སྒོམ་རྒྱུ་ཡོད་མ་རེད། ད་དངོས་གནས་སྒོམ་རྒྱུ་ཡོད་མ་རེད། གཅིག་ནས་ད་དེའི་རྒྱུ་མཚན་ག་ལ་འདུག་དེ་ནི་ད་གཅིག་ནས་ཨ་འབྲུག་ཚེ་བརྟན་ཁམས་པ་རེད། གཅིག་ནས་ད་མདོ་སྟོད་རེད། དེའི་རྒྱུ་མཚན་གྱིས་དམིགས་སུ་བཀར་བྱས་ནས་དགོས་པ་རྒྱུ་མཚན་ཁྱོན་ནས་མེད་པའི་སྒོ་ནས་གཞི་མེད་སྐྱོན་འཛུགས་མ་ཉེས་ཁ་གཡོག་བྱས་ནས། ང་ཚོ་དགེ་བའི་བཤེས་གཉེན་ད་ཅིག་སྒོ་མང་གི་དཔེར་ན་སྐྱིད་སྡུག་ནས་མ་བྱས་ནས་པི་ཡ་གི་ད་དེ་འདྲ་བྱས་ནས་བྱུང་ངེས་གཏན་འདུག་ར། དེ་ལ་ང་ཚོས་ད་དངོས་གནས་ཁོ་རང་ཅིག་དངོས་གནས་བྱས་པ་ན་ད་ཆོལ་ཁ་གི་དཔེར་ན་ཅིག་ཉེ་རིང་ཐོག་ནས་ད་གཏམ་བཤད་བྱས་ན་ཡག་པོ་ཡོད་མ་རེད་དེ། ད་དངོས་གནས་ཁོ་རང་ང་ཚོ་གི་ད་ཆོལ་ཁ་བྱས་ནས་དེ་ནས་ཅིག་རིགས་ནས་ཁམས་པ་ཟེར་ད་ཚུར་དཔེར་ན་དབྱེ་བ་བྱས་ནས་ཚུར་སྤེལ་འོང་ནས་ད་དེ་འདྲ་བྱས་བསྡད་པའི་སྐབས་སུ་ང་ཚོ་ངེས་པར་དུ་ལངས་དགོས་རེད། ང་རང་ཚོ་དངོས་གནས་ཁོ་རང་ཅིག་དགེ་བཤེས་དཔེར་ན་ཨ་འབྲུག་ཚེ་བརྟན་དེ་ནས་སྤྱི་འཐུས་གནང་ནས་ང་རང་ཚོའི་དོན་དག་ལ་དངོས་གནས་ཁོ་རང་ཕྱག་ལས་གནང་བསྡད་པའི་སྐབས་སུ་སྐུ་ཡི་སྐུ་ཚབ་དང་གསུང་གི་གསུང་ཚབ་ཀྱི་འདུ་ཤེས་ཡོད་པ་ནང་བཞིན་ཁོང་ལ་དཀའ་ངལ་འཕྲད་པའི་སྐབས་སུ་ང་ཚོ་གིས་ཁོང་གཅིག་པོ་རྩ་བ་ཉིད་ནས་ཁོ་རང་བཞག་རྒྱུ་ཡོད་མ་རེད། དེ་སོང་ཙང་ང་ཚོ་ཁྲིམས་གཏུག་དགོས་ན་ཁྲིམས་གཏུག་དགོས་རེད། དངོས་གནས་ཁོ་རང་ད་ཞལ་འདེབས་བསྡུ་བྱས་ནས་རྩ་ཁྱོན་ནས་ཞལ་འདེབས་སྤྲད་ཐག་ཆོད་སྤྲད་ཡིན། དེ་སོང་ཙང་ང་ཚོ་ཡིན་གཅིག་མིན་གཅིག་ང་ཚོ་ཁྲིམས་ལ་གཏུག་བྱས་ནས་ད་ག་མ་ག་བྱས་ནས་ང་ཚོ་གི་དགེ་བཤེས་ཡ་གཅིག་ཨ་འབྲུག་ཚེ་བརྟན་དངོས་གནས་དགོན་པ་ནས་མར་དེ་ཕྱིར་འབུད་བཏང་སོང་ན་ང་ཚོ་རྩ་བ་ཉིད་ནས་ཁོ་རང་བཟོད་སྒོམ་བྱེད་ཀྱི་མེད། ངས་གི་ད་ལག་གཉིས་ཐལ་མོ་སྦྱར་ནས་ཕྱོགས་བཞི་མཚམས་བརྒྱད་ལ་བཞུགས་དེ་ཉིད་ཀྱི་མདོ་སྟོད་མི་མང་རེད། ད་ནི་ཁམས་པ་རེད། ཇོ་བོ་རིན་པོ་ལེ་ད་ང་ཚོ་གཙོ་བོ་ག་ལ་དུ་ཨ་འབྲུག་ཚེ་བརྟན་ཁམས་པ་ཡིན་པའི་རྒྱུ་མཚན་གྱིས་མདོ་སྟོད་ཡིན་པའི་རྒྱུ་མཚན་གྱིས་དེ་རང་མ་གཏོགས་གཞན་ཡང་དགོས་པ་རྒྱུ་མཚན་ཁྱོན་ནས་ཡོད་མ་ད། དཔང་རྟགས་ར་སྤྲོད་སྐར་མ་5་ཅིག་སྤྱིར་བཏང་ཁོ་རང་སྐྱབས་མགོན་རིན་པོ་ཆེ་ལ་མཚན་སྨད་ཞུས་པ་རེད་ལབ་ནས་དེ་ནི་གནས་ཆུང་གི་སྐུ་རྟེན་རྫུན་མ་དེ་གི་དེ་ནི་ཡག་ཐག་ཆོད་དངོས་གནས་ཁོ་རང་ད་ཅི་ཡ་སྤྱི་ཚོགས་ནང་ལ་ཏག་ཏག་སིག་སིག་དཀྲུག་དཀྲུག་བཏང་ཡིན་གི་དཔེར་ན་བྱུང་ངེས་ཀྱི་བསྟན་པའི་སྐབས་སུ་དེ་ལ་ལམ་ལྷོང་ཁྱོན་ནས་མ་བྱུང་ནས་དེ་ལ་ཁྱོན་ནས་དཔང་རྟགས་ར་སྤྲོད་ཁྱོན་ནས་མེད་པའི་སྒོ་ནས་ང་ཚོ་དངོས་གནས་ཁོ་རང་ས་གཞི་རྡུལ་དང་ནམ་མཁའ་ཡ་དང་ས་གཞི་རྡུལ་དག་ཆགས་ཚང་མ་གཙང་མ་གཙང་རྐྱང་བཟོས་ཚར་བ། ད་ཡང་བསྐྱར་སྒོ་མང་གི་མཁན་པོ་ད་མཁན་པོ་གི་མཁན་ཟུར་འཛིན་པ་ཙམ་རེད། ད་གཟིག་གི་དངོས་གནས་ཁོ་རང་བོང་བུ་ལ་གཟིག་པགས་གཡོགས་པ་ནང་བཞིན་རེད། ད་བོང་བུ་ལ་གཟིག་པགས་གཡོགས་པའི་སྐབས་སུ་གཟིག་འདྲ་བོ་ཡོད་མ་གཏོགས་ཁོ་གཟིག་མ་རེད་པ། ད་འདི་ཚོ་མཁན་པོ་གི་མིང་ཙམ་འཛིན་པ་དངོས་གནས་ཁོ་རང་དོན་ལ་དཔག་ནས་ཕྱོགས་ཞེན་གྱི་སྨྱོ་བསྡད་རྒྱུ། དངོས་གནས་ཁོ་རང་དགེ་བའི་བཤེས་གཉེན་མཁན་པོ་དངོས་གནས་ཁོ་རང་མཁན་པོ་མཚན་ཉིད་དང་ལྡན་པ་ཡིན་ན། རྟག་པར་དགེ་བའི་བཤེས་གཉེན་ནི། ཐེག་ཆེན་དོན་ལ་མཁས་པ་དང་། བྱང་ཆུབ་སེམས་དཔའི་བརྟུལ་ཞུགས་མཆོག་སྲོག་གི་ཕྱིར་ཡང་མི་གཏོང་ངོ་ལབ་དུས་དངོས་གནས་ཁོ་རང་རྟག་པར་དགེ་བའི་བཤེས་གཉེན་ལབ་མཁན་དེ་དངོས་གནས་ཁོ་རང་ཅིག་ཐེག་པ་ཆེན་པོའི་དོན་ལ་དངོས་གནས་མཁས་པ་དང་། ཨེ་ནི་བྱམས་དང་སྙིང་རྗེ་གི་དཔེར་ན་བདག་ཉིད་ཅན་གྱི་དགོས་ཀྱི་རེད་མ་གཏོགས། ཉེ་རིང་ཆགས་སྡང་གི་ཚུལ་དང་ཕྱོགས་ཞེན་གྱི་སྨྱོ་བསྡད་རྒྱུ་དེ་ནི་ད་ལྟ་སྐུ་དྲག་རིང་ལུགས་པ་དེ་ཚོ་གི་ཅིག་གནོན་ཤུགས་འོག་ལ་འགྲོ་བྱས་ནས། ད་ཅི་སྐྱབས་མགོན་རིན་པོ་ཆེ་ལ་མཚན་སྨད་ཞུས་པ་ལ་ནི་གནས་ཆུང་གི་སྐུ་རྟེན་རྫུན་མ་དེ་ཡང་ལུང་བསྟན་གྱི་ཇུས་ངན་དེ་ལ་ཁོང་ཚོ་གི་རླུང་རྟ་མ་རྒྱུག་པ་བྱས་ནས། ད་ལྟ་ང་ཚོ་དགེ་བའི་བཤེས་གཉེན་རྣམ་པ་གཉིས་ལ་དངོས་གནས་ཁོ་རང་ཅིག་མི་མང་གི་ཕྱོགས་ནས་ད་དངོས་གནས་ཁོ་རང་ཡིད་ཆེས་བྱས་ནས་ད་ལྟ་བར་དུ་ཕྱག་ལས་གནང་བ་དེ་ལ་འདོད་པ་ཚིམ་པ་དང་། མ་འོངས་པར་ང་རང་ཚོ་སྐུ་ཡི་སྐུ་ཚབ་དང་གསུང་གི་གསུང་ཚབ་འོས་པ་བྱས་ནས་ད་ལྟ་འོས་ཤོག་དཔེར་ན་རྒྱ་ཆེན་པོ་ཅིག་ཐོབ་དེ་ནས་ཁོང་རྣམ་པ་གཉིས་ཀ་སྤྱི་འཐུས་ལ་ཡར་དཔེར་ན་སྤྱི་འཐུས་ཁྲི་ལ་མངའ་གསོལ་བྱུང་ཡོད་རེད་བ། ད་དེ་མ་དགའ་བའི་རྒྱུ་མཚན་གྱིས། ད་ཁོ་རང་ཚོ་གིས་དཔེར་ན་གནས་ཆུང་སྐུ་རྟེན་རྫུན་མ་དེ་ལ་ཁོག་པ་བརྒྱངས་བྱས་ནས་ད་དགའ་ལྡན་ཕོ་བྲང་ནང་དུ་ཡོད་པའི་ཇག་པ་དེ་ཚོ་ཚང་མ་དཔུང་སྒྲིག་བྱས་ནས། ད་ཅིག་སྔོན་མ་ཡིན་ན་སྐུ་སྒེར་ཡིན་ས་ལ་དེ་ཅིག་དགའ་ལྡན་ཕོ་བྲང་ལ་དེ་རྩ་ཆེན་པོ་དེ་འདི་བྱས་ས། ད་ད་ལྟ་ཇག་པ་ཇག་ཚང་ཇག་པ་བསྡད་ས་རེད་བ། ཇག་པ་གི་དཔེར་ན་ཇག་པའི་ཇག་ཚང་ཅིག་ཆགས་འདུག་ར། ད་དེ་གི་དེ་འདྲ་བྱས་ནས་ད་ང་ཚོ་གི་དགེ་བའི་བཤེས་གཉེན་དེ་ཚོ་སྔོན་མ་ད་དགེ་བཤེས་སྨོན་ལམ་མཐར་ཕྱིན་ལ། ཅིག་རྒྱ་མི་གི་སོ་པ་ཡིན་པ་དེ་འདྲ་ཅིག་ཡ་མ་སོ་པ་ཉུལ་མ་རེད་ལབ་བྱས་ནས་ཅིག་གཞི་མེད་སྐྱོན་འཛུགས་མ་ཉེས་ཁ་གཡོག་བྱས་ནས། དཔེར་ན་ད་དགེ་བའི་བཤེས་གཉེན་ཆེན་པོ་དེ་འདྲ་ཅིག་ལ་རྒྱ་མི་སོ་པ་ཡིན་པ་ད་ཁོང་ཚོས་སོ་པ་རེད་ཟེར་ནས་དེ་འདྲའི་བྱས་ནས་ནག་ཉེས་པ་བཙུགས་ཡོད་རེད། ད་ད་ལྟ་དཔེར་ན་ཨ་འབྲུག་ཚེ་བརྟན་མཆོག་དངོས་གནས་ཁོ་རང་དགོན་པ་ནས་མར་དགོན་པའི་དགོན་པ་དགོན་པ་ དགོན་པའི་སྐྱིད་སྡུག་ནང་མར་ཕུད་ཡ་ཅིག་ཡོད་རེད། ད་རྒྱལ་སྤྱི་གི་ཁྲིམས་དང་འགལ་གི་ཡོད། ད་རྒྱལ་བ་རིན་པོ་ཆེ་རྒྱལ་སྤྱི་གི་ཁྲིམས། དེ་འདྲས་བྱས་སོང་ན་མི་གཅིག་ལ་གཅིག་དང་གྲངས་ཉུང་མི་རིགས་ལ་དཔེར་ན་གཅིག་གྲངས་ཉུང་མི་རིགས་རེད་དོ་བསམ་ཚུལ་འདྲ་བོ་ཅིག་དེ་འདྲས་བྱས་ནས་བརྙས་བཅོས་བཏང་ནས་གཞི་མེད་སྐྱོན་འཛུགས་མ་ཉེས་ཁ་གཡོག་བྱས་པ་ན་རྒྱལ་སྤྱིའི་ཁྲིམས་ཀྱི་ཐོག་ནས་དངོས་གནས་ཁོ་རང་ང་ཚོ་ད་ཁྲིམས་གཏུག་དགོས་ཡ་ཅིག་རེད། དེ་སོང་ཙང་ད་ཅིག་མདོ་སྨད་དང་དབུས་གཙང་གི་ཕྱོགས་ནས་ང་ཚོ་ལ་ད་རྒྱབ་སྐྱོར་རག་མདོག་ཁ་པོ་མ་རེད། ད་ལྟ་བར་དུ་ནི་རྩ་བ་ཉིད་ནས་ཁོ་ར་ད་ཁོང་ཚོ་གིས་འདི་བྱེད་ཀྱི་མ་རེད། དེ་སོང་ཙང་ང་ཚོ་རྩ་བ་ཉིད་ནས་ཁོ་ར་ད་ཅིག་ལ་མདོ་སྨད་དང་དབུས་གཙང་ལ་རེ་བ་ཅི་ཡོང་ས་ཡོད་མ་རེད། རྒྱལ་བ་རིན་པོ་ཆེ་ཡོང་ས་ཡོད་མ་རེད་ད། ད་མདོ་སྟོད་མི་མང་དང་ཁམས་པའི་མི་མང་ཡར་ལངས་བྱས་ནས་དགེ་བཤེས་ཨ་འབྲུག་ཚེ་བརྟན་གྱི་རྒྱབ་ལ་ཡར་ལངས་བྱས་ནས་ང་ཚོ་གི་ཁྲིམས་གཏུག་དགོས་འདོད་ན་ཁྲིམས་གཏུག་ཨ་ནི་ཡུ་རོབ་ནང་བསྡད་མཁན་རེད། ཨ་རིའི་ནང་དུ་ཡོད་པ་རེད། ཕྱོགས་བཞི་མཚམས་བརྒྱད་ལ་བཞུགས་བསྡད་མཁན་གྱི་ཁམས་པ་དང་མདོ་སྟོད་མི་མང་དེ་ཚོ་ཡར་བཞེངས་བྱས་ནས་ང་རང་ཚོ་ཞལ་འདེབས་བསྡུ་བྱས་ནས་པེ་ཤག་ག་ཚད་ཅིག་འགྲོ་གི་འདུག་ན་འགྲོ་ཅིག་རྒྱལ་བ་རིན་པོ་ཆེ་རྒྱལ་སྤྱི་གི་ཁྲིམས་ལ་གཏུག་དགོས་རེད། ད་རྒྱལ་སྤྱིའི་ཁྲིམས་ལ་གཏུག་ཐག་ཆོད་གཏུག་དགོས་རེད། དེ་སོང་ཙང་ད་ངའི་གི་ཁོ་རང་གི་འཆར་གཞི་དེ་འདྲ་བོ་སྒྲིག་གི་རོགས། དེ་སོང་ཙང་ད་ང་རང་ཚོ་གི་བར་ན་མི་གང་མང་མང་ཡར་བཞེངས་བྱས་ནས་ཚང་མ་གི་གྲོས་བྱས་ནས། དེ་སོང་ཙང་ང་ཚོ་ལས་སླ་པོ་ཁོ་ན་རྩ་བ་ཉིད་ནས་ཁོ་ར་ད་ང་ཚོ་བཞག་གི་མིན་ཟེར། ད་རྒྱལ་བ་རིན་པོ་མི་བཞག་ས་ད་དགོང་མོ་འདུག་ཡིན། ད་རྒྱལ་བ་རིན་པོ་ཡིན། དེ་སོང་ཙང་ད་ཅི་དགེ་བཤེས་ཨ་འབྲུག་ཚེ་བརྟན་འདྲ་བོ་ཆ་བཞག་པས་ན། ནག་ཉེས་པ་ཁྱོན་ནས་མེད་པའི་སྒོ་ནས་དེ་ནི་ད་ཅི་གནས་ཆུང་གི་དཔེར་ན་སྐུ་རྟེན་རྫུན་མ་དེ་གི་ལུང་བསྟན་ལ་ད་ང་ཚོ་ཡིད་ཆེས་མེད་ལབ་མི་ཆོག་པ་ག་རེ་ཡོད་རེད། གནས་ཆུང་གི་སྐུ་རྟེན་རྫུན་མ་དེ་གནས་ཆུང་གི་མ་རེད་བ། ཁོ་སོ་སོ་སྐྱེ་བོ་རེད་བ། ཁོ་རང་འདོད་ཆགས་ཞེ་སྡང་གཏི་མུག་ང་རྒྱལ་གྱིས་ཚོས་བསྡད་ཆོག་རེད། དེ་གི་ཁོས་ཀྱི་སྐད་ཆ་བཤད་ཆོག་གཅིག་པ་གཅིག་རེད། ད་ཁོ་ལ་ཡིད་ཆེས་མེད་ཟེར་ལབ་པ་ན་དེ་མ་འགྲིག་པ་ག་རེ་ཡོད་རེད། དེ་མ་འགྲིག་པ་ག་རེ་ཡོད་རེད། ཁོ་རང་དངོས་གནས་ཁོ་རང་ཅི་ཡང་སོ་སོ་སྐྱེ་བོ། སྐྱེ་རྒ་ན་འཆིའི་སྡུག་བསྔལ་ལས་དཔེར་ན་མ་འདས་པ། ཅི་ཡང་འདོད་ཆགས་ཞེ་སྡང་གཏི་མུག་གིས་དཔེར་ན་ཁམས་གསུམ་དེར་དཔེར་ན་སྐྱེས་པའི་སོ་སོ་སྐྱེ་བོ་ཅིག་ཆགས་བསྡད་ཡོད་རེད། གནས་ཆུང་གི་སྐུ་རྟེན་རྫུན་མ་དེ། ད་ཁོས་ཀྱི་སྐད་ཆ་བཤད་ཆོག་ལ་ང་ཚོ་གི་ཡིད་ཆེས་མེད། ཁོས་ཀྱི་ལུང་བསྟན་རྫུན་མ་དེ་ལ་ཡིད་ཆེས་མེད་ཟེར་ལབ་མི་ཆོག་ག་རེད། དངོས་གནས་བྱས་པ་ལ་གནས་ཆུང་ལ་ཡིད་ཆེས་མེད་ཟེར་ན་ལབ་ཆོག་གི་རེད་བ། ང་འདྲ་པོ་བྱས་ན་གནས་ཆུང་ལ་ཡིད་ཆེས་ཁྱོན་ནས་མེད། དེ་ཆོས་དད་རང་མོས་རེད། ཡིད་ཆེས་ལབ་མཁན་དེ་དད་པ་ལབ་མཁན་དེ་ཅིག་ཨུ་ཚུགས་རྒྱབ་བྱས་ནས་དེ་ལ་དཔེར་ན་གནོན་ཤུགས་སྤྲད་ནས་དད་པ་དེ་ནས་སྐྱེ་ཆོག་དད་པ་ལབ་མཁན་དེ་དངོས་གནས་ཁོ་རང་སོ་སོའི་སེམས་གཏིང་ནས་སྐྱེ་དགོས་ཀྱི་རེད། བླ་མ་ལ་དཔེར་ན་དད་པ་ཡོད་ན་རེད། སྲུང་མ་ལ་དད་པ་ཡོད་ན་རེད། ལྷ་དང་སྲུང་མ་ལ་དད་པ་ཡོད་ན་རེད་དེ། ལྷ་ཡི་གི་དཔེར་ན། དངོས་གནས་ཁོ་རང་གི་ལུས་ངག་ཡིད་གསུམ་གྱི་ངོས་ནས་ཡོན་ཏན་ཤེས་པའི་སྒོ་ནས་དད་པ་ཐོབ་དགོས་ཀྱི་རེད་བ། དེ་སོང་ཙང་གནས་ཆུང་གི་སྐུ་རྟེན་རྫུན་མ་དེ་ལ་དཔེར་ན་སྐུ་གསུང་ཐུགས་ཀྱི་ག་རེ་ཡོད་རེད། ལུས་ངག་ཡིད་གསུམ་གྱི་ཁོ་ལ་ཡོན་ཏན་ག་རེ་ཡོད་རེད་ཁོ་ལ། སོ་སོ་སྐྱེ་བོ་དེ་ན་ནི་ཕྱོགས་ཞེན་གྱིས་སྨྱོ་བསྡད་ཆོག་ཅིག་རེད། དེ་སོང་ཙང་ད་དངོས་གནས་ཁོ་རང་ང་ཚོ། ད་མདོ་སྟོད་མི་མང་དངོས་གནས་ཁོ་རང་ད་ཁམས་པ་དེ་ཚོ་ད་ཁམས་པ་གི་མི་དེ་ཚོ་དངོས་གནས་ཁོ་རང་ད་ད་དུང་གཉིད་མ་སད་ཅིང་། འདི་འདྲ་བྱས་ནས་ང་ཚོ་ཅིག་སོ་སོ་ལ་ད་ཅིག་ང་ཚོ་ལ་སྡུག་ཅག་གང་རེད་མ་ཟད་ངའི་ནང་མི་ལ་གང་མ་རེད། དེ་ནས་ད་ཨ་འབྲུག་ཚེ་བརྟན་དེ་འདྲ་བྱས་ནས་སྐྱིད་པོ་ཅིག་བཞག་བྱས་ན་ང་ཚོ་རྩ་བ་ཉིད་ནས་ཁོ་རང་འགྲིག་གི་ཡོད་མ་རེད། ད་རྒྱལ་བ་རིན་པོ་ཆེ་འགྲིག་གི་ཡོད་མ་རེད། སྒོ་མང་གི་མཁན་པོ་དཔེར་ན་བོང་གུ་ལ་གཟིག་པ་ཡོད་པའི་དཔེར་ན་མཁན་པོ་རྫུན་མ་ཅིག་འདུག་བ། དེ་ཚོ་ལ་མཁན་པོ་དང་ཕར་ཞོག་གྲྭ་པ་དཀྱུས་མ་གི་རྒྱལ་བ་རིན་པོ་ཆེ་མིང་ཙམ་གྱིས་ད་དེ་ཚོ་ལ་འགྲིག་གི་ཡོད་མ་རེད། པ་རེད། ཁོ་རང་ཅིག་དགེ་འདུན་དཔེར་ན་ཕན་ཚུན་དབྱེན་བྱེད་ཡ། དགེ་འདུན་ཕན་ཚུན་དབྱེན་བྱེད་ཡ་དཀྲུག་ཡ། དེ་ཚོ་མཁན་པོ་ཡིན་ལབ་ཡ་ཆོག་ར། དེ་ཚོ་མཁན་པོ་ལབ་ཡ་ཆོག་ར། དེ་ད་ག་ས་ད་ཅིག་དགའ་ལྡན་ཕོ་བྲང་ནང་གི་ཇག་པའི་ཇག་ཚོགས། དེ་ནས་སྐུ་དྲག་རིང་ལུགས་པའི་དེ་ཚོ་གི་ལྟ་བ་མཁན་ད་དེ་ཚོ་གི་ཡ། དེ་ནས་ཅིག་ད་སྐུ་སྒེར་ཡིག་ཚང་ལ་དཔེར་ན་རྒྱབ་སྐྱོར་མ་བྱས་འགྲིག་གི་ཡོད་མ་ར། མཁན་པོ་གི་མིང་ཐོག་ནས་སྐུ་སྒེར་ཡིག་ཚང་བྱུང་རེད། དེ་ནས་གནང་བ་དགོས་ཀྱི་རེད་བ། ད་སྔོན་མ་ནས་སྐུ་སྒེར་ཡིག་ཚང་ལབ་མཁན་དང་དགའ་ལྡན་ཕོ་བྲང་ལབ་མཁན་དེ་ཚོ་དངོས་གནས་ཁོ་རང་རྩ་ཆེན་པོ་ཞེ་པོ་ཅིག་བརྩི་དགོས་རེད། ད་དེང་སང་དགའ་ལྡན་ཕོ་བྲང་ལབ་མཁན་དང་སྐུ་སྒེར་ཡིག་ཚང་དེའི་ནང་ནས་ཡོད་པའི་མི་དེ་ཚོ་པོ་ར་ཇག་པ་ཁམས་པའི་ཁམས་དགྲ་རེད། ད་རྒྱལ་བ་རིན་པོ་ཆེ་རེད། ང་ཚོ་རྩ་བ་ཉིད་ནས་ཁོ་རང་བཟོད་སྒོམ་བྱེད་རྒྱུ་ཡོད་མ་རེད་ད། ངས་ལག་གཉིས་ཐལ་མོ་སྦྱར་ནས་ནི་ཕྱོགས་བཞི་མཚམས་བརྒྱད་ལ་བཞུགས་བསྡད་པའི་ཁམས་པ་དང་མདོ་སྟོད་མི་མང་དེ་ཚོ་ད་ཡར་བཞེངས་ནས་གཉིད་སད་ཡ་རེད་མ་གཏོགས། ད་དུང་ང་ཚོ་འདི་འདྲ་བྱས་ནས་བཟོད་སྒོམ་བསྡད་བཞག་ན་རྩ་བ་ཉིད་ནས་ཁོ་རང་འགྲིག་གི་ཡོད་མ་རེད་ད། ད་རྒྱ་མི་ལ་ང་ཚོ་གི་ལབ་ཡོང་ས་ཅིག་ཡོད་རེད་པས་ད། རྒྱ་མི་གིས་ང་ཚོ་གི་ཆོས་དད་རང་མོས་མི་འདུག་ད་ང་ཚོ་འགྲོ་བ་མི་ཡི་ཐོབ་ཐང་སྤྲད་ཀྱི་མི་འདུག་ལབ་ཡག་གི་ང་ཚོ་ད་ལབ་ཡག་ཅིག་འདུག་པས། བོད་པའི་སྤྱི་ཚོགས་ནང་ལ་གྲངས་ཉུང་མི་རིགས་ལྟར་ག་དུས་ཡིན་ན་བརྙས་བཅོས་གཏོང་འདུག་ད། དེ་ལྟར་ན་ང་ཚོ་རྩ་བ་ཉིད་ནས་ཁོ་རང་བཟོད་སྒོམ་བྱེད་རྒྱུ་མ་རེད་ད། སྒོ་མང་གྲྭ་ཚང་ཁོ་རང་རྒྱལ་བ་རིན་པོ་ཆེ་ཁྲིམས་ལ་གཏུག་དགོས། ཁྲིམས་ལ་སྦྱར་དགོས། རྒྱལ་བ་རིན་པོ་ཆེ་སྦྱར་དགོས་རེད། དེ་ནས་རྒྱ་གར་གྱི་ཁྲིམས་ལ་སྦྱར་མ་ཚུགས་ན་ང་ཚོ་ཕྱི་རྒྱལ་ཁབ་ནང་ཡོད་པའི་རྒྱལ་བ་རིན་པོ་ཆེ་འདི་ནས་ཁྲིམས་དཔོན་བརླག་བྱས་ནས་ཁོང་ཚོ་ལ་ཅིག་མགོ་པ་རྒྱུ་མཚན་བྱས་ནས་གང་ཡང་མེད་པའི་སྒོ་ནས་དེ་ནས་ཅིག་ཁྱོད་རང་ཚོ་ལ་པེ་ཤག་ག་ཚད་དགོས་ཀྱི་འདུག་ན་ང་ཚོ་སྤྲད་ཀྱི་ཡིན། རྒྱལ་བ་རིན་པོ་ཆེ་ད་ང་ཚོ་ལ་བརྙས་བཅོས་བཏང་ནས་བསྡད་བཅུག་མི་འདུག་ང་ཚོ་དཔེར་ན་ད་ཅིག་བོད་པའི་ནང་ན་ང་ཚོ་གྲངས་ཉུང་མི་རིགས་རེད། སྐུ་སྒེར་ཡིག་ཚང་གཅིག་བྱས། དགའ་ལྡན་ཕོ་བྲང་དེ་གཉིས་བྱས། ད་ཅིག་ད་ལྟ་དཔེར་ན་ཅིག་བོད་མི་སྒྲིག་འཛུགས་ལབ་མཁན་གྱི་མིང་ཁྱེར་བ་ཙམ་མ་གཏོགས་དབུས་གཙང་དང་མདོ་སྨད་གཉིས་ཀྱིས་བཙན་འཛུལ་བྱས་ནས་ད་ང་ཚོ་བཙན་བྱོལ་བོད་གཞུང་དེ་ད་དེ་འདྲ་བདག་པོ་རྒྱབ་བྱས་ནས་ལོ་སྟོང་ཕྲག་ཅིག་རེད་ས་རེད་ཟེར་བ། དེ་ནང་ལ་ང་ཚོ་ལ་རྩ་བ་ཉིད་ནས་ཁོ་རང་སྨྲ་བརྗོད་རང་དབང་ཡོད་མ་རེད། ཆོས་དད་རང་མོས་ཡོད་མ་རེད། རེད་བ། དེ་སོགས་ལ་ཅིག་དོལ་རྒྱལ་བསྟེན་མཁན་དང་ཅིག་དོལ་རྒྱལ་བསྟེན་མི་དང་པོ་དེ་སུ་ཡིན་པ་དེ་ལ་ཕར་མཛུབ་གུ་བཙུགས་སོང་ན་དེ་ནི་ད་ཚང་མས་ཧ་གོ་གི་རེད་བ། དེ་ནི་དེའི་རྗེས་ལ་དོལ་རྒྱལ་བསྟེན་མཁན་དེ་ཚོ་སྡུག་ཅག་ཡིན་པ་དེ་ཚོ་ནི་སྤྱི་ཚོགས་ནང་ལ་མར་ཕྱིར་འབུད་བཏང་། ད་དེ་འདྲ་བྱས་ནས་ད་ཁོང་ཚོས་ཇུས་ངན་བཏིང་ཡིན། ད་ཁ་ལག་ཏུ་ཁོང་ཚོ་ད་ཁང་པ་དེ་དངོས་གནས་ཁོ་རང་ཁོང་ཚོས་ཅིག་བོད་མི་སྒྲིག་འཛུགས་ལ་མར་ཕུལ་དགོས་ཀྱི་ཡོད་རེད། དེ་ཚོ་ང་ཚོ་ཁང་པ་དེ་ཚོ་ད་ཇོ་རིན་པོ་ག་རེ་ཟ་རྒྱབ་དེ་རེད། ད་བོད་མི་སྒྲིག་འཛུགས་ལ་ག་རེ་བྱས་ད་ང་ཚོ་ག་རེ་རེ་རྒྱབ་ས་ཡོད་རེད། ད་རེ་རྒྱབ་ས་ག་རེ་རེ་རྒྱབ་ས་ད་ང་ཚོ་སུ་ལ་རེ་བ་རྒྱག་ས་ཡོད་རེད། ཕྱོགས་བཞི་མཚམས་བརྒྱད་དུ་ཡོད་མ་རེད། ད་མཐོ་ས་བླ་མ་ནས་བྱས་ནས་འོག་གི་དཔེར་ན་ཆབ་སྲིད་ཀྱི་འགོ་ཁྲིད་དེ་ཚོ་ཚང་མ་དཔུང་སྡེ་རེད། ཇོ་རིན་པོ་དཔུང་སྡེ་རེད། གོ་གི་མེད་འདུག་འདུག་ཐོས་གི་མེད་འདུག་འདུག་ཐོས་གི་མེད་འདུག་འདུག་མཐོང་གི་མེད་འདུག་འདུག་བྱས་ནས་ཅིག་འོ་ད་དེ་འདྲ་བྱས་དང་མ་གཏོགས་ཡོངས་སུ་རྫོགས་པ་དཔུང་སྡེ་རེད། ད་ཇོ་རིན་པོ་རེད། ད་ང་ཚོ་ཁམས་པ་མི་མང་དེ་ཚོ་ལངས་ཡས་ཀྱི་དུས་ཚོད་སླེབས་ཡོད་རེད། ད་ཇོ་རིན་པོ། ད་ད་དུང་ཇོ་ཤག་རྣམ་པ་འདི་འདྲ་ཅིག་ཧ་གོ་གི་མེད་འདི་འདྲ་ཅིག་མེད། ང་ཚོ་ལ་ཅིག་འདོད་སྟོད་མི་མང་རེད། ཁམས་པ་མི་ལ་དཀའ་ངལ་འཕྲད་སོང་ན་མདོ་སྨད་དུ་དབུས་གཙང་གཉིས་ཀྱི་ཇོ་རིན་པོ་ལ་སོགས་ཡ་གཅིག་གཅིག་མ་རེད་ད། ད་ད་ལྟ་དཔེར་ན་ཨང་ཀྲུའུ་ཚེ་བརྟན་ལ་དགོས་པ་རྒྱུ་མཚན་ཁྱོན་ནས་མེད་པའི་སྒོ་ནས། ད་དགོན་པ་གྲྭ་ཚང་གི་སྐྱིད་སྡུག་ནང་མར་ཕུལ་གྱི་རེད་ལབ་དུས་ད་མདོ་སྨད་དུ་དབུས་གཙང་གི་མི་གཅིག་ཡར་ལངས་ཀྱི་འདུག་བས། བསོད་ནམས་ཨ་ནུ་ཐང་གཅིག་པོ་རེད། ག་དུས་ན་ད་ཅིག་དྲང་པོ་དྲང་རྐྱང་བདེན་པ་བདེན་རྐྱང་ལ་དངོས་གནས་ཁོ་རང་ཅིག་དེ་གཏམ་བཤད་ཀྱང་བྱེད་དུས་ད་ཁོ་ལ་ཅིག་ཁོང་ལ་དཔེར་ན་མ་དགའ་བ་བྱེད་མཁན་མང་རུ་མང་རུ་འགྲོ་དགོས་པའི་རྒྱུ་མཚན་ག་རེ། ཁོང་གིས་བདེན་པ་དང་དྲང་པོ་དྲང་རྐྱང་གི་དཔེར་ན་གསུང་བཤད་གནང་གི་ཡོད་ར། དེའི་རྒྱུ་མཚན་གྱིས། ད་སྤྱིར་བཏང་བོད་མིའི་སྒྲིག་འཛུགས་ལ་ནི་དེའི་ནང་ལ་ང་ཚོ་གི་བདེན་པ་བཤད་ས་ཡོད་མ་རེད། བདེན་པ་འགྲོ་ས་ཡོད་མ་རེད། བདེན་པ་བཤད་ས་སོང་ན་དེ་མི་དེ་ད་རྩ་བ་ཉིད་ནས་ཁོ་ར་ད་དེ་ལ་རྒྱབ་སྐྱོར་རག་གི་མ་རེད། གཡོ་སྒྱུ་ཁྲམ་གསུམ་རྐུན་མ་ཇག་པ་རོ་བ། ཡོངས་སུ་རྫོགས་པ་རྐུན་མ་ཇག་པ་རྒྱབ་གཡོ་སྒྱུ་ཁྲམ་གསུམ་བྱས་དང་བོད་མིའི་སྒྲིག་འཛུགས་ཁྱོད་རང་ལ་རྒྱབ་སྐྱོར་སྤྲད་ཀྱི་རེད་རོ་བ། སྒང་ལ་བླ་མ་ཡིན་ན་ར་བླ་མས་ཀྱི་ཁྱོད་རང་ལ་མཐོང་སྤྲད་ཀྱི་རེད། ཆེ་མཐོང་སྤྲད་ཀྱི་རེད། གུས་ཞབས་སྤྲད་ཀྱི་རེད་རོ་བ། བླ་མ་ད་ཡོད་མ་རེད། ད་མདོ་སྨད་ཀྱི་དབུས་གཙང་གི་བླ་མ་དང་ཆབ་སྲིད་ཀྱི་འགོ་ཁྲིད་རོ་བ། ཆོས་སྲིད་ཀྱི་དཔེར་ན་འགོ་ཁྲིད་ཀྱང་ཚང་མ་དཔུང་སྡེ་རེད། ཇོ་རིན་པོ་དཔུང་སྡེ་རེད། ད་ཕན་ཐོགས་ས་དང་ལོ་ས་ཟེར་ནས་སྐར་མ་5་ཅིག་ཡོད་མ་རེད། ད་ཇོ་ཡོད་མ་རེད། ད་དུང་ང་ཚོ་དོལ་རྒྱལ་པ་དེ་གཅིག་སྡུག་ཅག་རེད། དོལ་རྒྱལ་པ་དེ་ཚོ་དོལ་རྒྱལ་པ་དེ་ཚོ་ག་རེ་སྡུག་བཞག་རྒྱུ་རེད། ཁོ་རང་ཚོ་དངོས་གནས་ཁོ་རང་བོད་པའི་སྤྱི་ཚོགས་ནས་ཕུད་བྱས་ནས་ད་ལྟ་འགྲོ་རེད། རྩ་བ་ཉིད་ནས་ཁོ་རང་སུ་གཅིག་ལ་རེ་བཅག་མ་དགོས་ཀྱི་རེད། ཅེས་དོལ་རྒྱལ་པ་དང་དོལ་རྒྱལ་བསྟེན་མཁན་དང་མ་བསྟེན་མཁན་བྱས་ན་མ་བསྟེན་མཁན་དེ་ཚོས་ད་བྱ་བྱེད་དེ་དང་བྱ་བ་དང་སྤྱོད་པ་བྱེད་སྟངས་དེ་འདྲ་རེད། དགེ་བའི་བཤེས་གཉེན་དེ་ཚོ་ཚང་མ་ད་དགོན་པ་གི་སྐྱིད་སྡུག་ནང་ལ་མར་ཕུད་བྱས་ནས། མཁན་པོ་གི་མིང་ཁྱེར། ཇོ་རིན་པོ་བོང་བུ་ལ་གཟིག་པ་ཡོད་པ་ནང་བཞིན་སྐྱག་པ་སྐམ་པོ་མཁན་པོ། མཁན་པོ་རང་ཡིན་འགྲོ། ཇོ་རིན་པོ་གྲྭ་པ་དཀྱུས་མ་པ་དང་མི་སྐྱ་ཁོ་ནས་ཁོ་རང་། མི་སྐྱ་རེད་ལབ་དང་མི་གཅིག་རེད་ལབ་ན་དེ་རྩ་བ་ཉིད་ནས་ཁོ་རང་དང་དོད་ཆེ་དྲགས་ཁོ་ལ། མཁན་པོ་སྐྱག་པའི་མཁན་པོ་ཇོ་རིན་པོ་ལ་སོང་། ད་གིན་ལག་གཉིས་ཐལ་མོ་སྦྱར་ནས་ད་ཇོ་རིན་པོ་མདོ་སྟོད་མི་མང་ཐོག་སོ་ད་ཡར་བཞེངས་རོགས་བྱེད། ད་ཁམས་པ་མི་མང་ཐོག་སོ་ཇོ་རིན་པོ། ད་ང་ཚོས་བཟོད་པ་སྒོམ་ཚུལ་བྱེད་ཡ། ཇོ་རིན་པོ་བཟོད་པ་སྒོམ་ཚུལ་བྱེད། སྒོ་མང་གི་མཁན་པོ་ལ་ཉེ་དེ་ད་ལྟ་དཔེར་ན་དགེ་བསྐོས་ལ་ཉེ་དེ་ས་ཡི་རྒྱ་གཉིས་ཇོ། དེ་ཚོ་ཚང་མ་ཇོ་རིན་པོ་ལ་སོ་ད་ང་ཚོས་ཁྲིམས་གཏུག་བྱེད་དགོས་རེད། པད་ཤག་གིས་ང་ཚོ་སེམས་ཁྲལ་རྩ་བ་ཉིད་ནས་བྱེད་དགོས་མ་རེད་ད། ང་ཚོ་ཕྱི་རྒྱལ་ཁབ་ལ་བསྡད་མཁན་གྱི་ཁམས་པ་རེད། མདོ་སྟོད་མི་མང་ཡོངས་སུ་རྫོགས་པས་ཇོ་ཤག་རྣམ་པ་ཞལ་འདེབས་བསྡུས་བྱས་ནས་སྒོ་མང་གྲྭ་ཚང་དེ་ཇོ་ཤག་རྣམ་པ་ཁྲིམས་ཁང་ལ་ད་རྒྱག་རྒྱུ། ཁྲིམས་ལ་ཡར་སྦྱར་རྒྱུ། ཇོ་རིན་པོ་རྒྱག་དགོས་རེད། ད་ང་ཚོ་དངོས་གནས་ཁོ་རང་བཟོད་སྒོམ་བྱེད་རྒྱུ་ཡོད་མ་རེད་ད། ད་དེ་མ་གཏོགས་འགྲོ་དགོས་རེད། སྒོ་མང་གྲྭ་ཚང་འགྲོ་བྱས་ནས་ཇོ་ཤག་རྣམ་པ་ལ་སོང་ཨ། ཨེ་ནི་མཁན་པོ་དང་ད་བྱས་ནས་ས་ཡི་རྒྱན་ཆ་དེ་ཚོ་ཚང་མ་ལ། དཔང་རྟགས་ར་སྤྲོད་དེ་བྱས་པ་ཁྱེར་ཤོག་ཟེར། ཁྱོད་ཚོ་ཕུད་དགོས་ཡ་དེ་ལ་ད་ག་མ་ག་གི་ཁྱོད་ཚོ། ང་ཚོ་སྒོ་མང་གྲྭ་ཚང་གི་དཔེར་ན་ཅིག་གྲྭ་པ་ཡིན་པའི་རྒྱུ་མཚན་གྱིས་སྤྱི་འཐུས་དང་དེ་ནས་ཅིག་ག་ལ་ད་བོད་མིའི་སྒྲིག་འཛུགས་ཀྱི་ངོས་ནས་ཕྱག་ལས་གནང་ཆོག་གི་མེད་ཟེར་ལབ་འདུག་ཨ། དེ་ནས་སྐྱབས་མགོན་རིན་པོ་ཆེའི་ཞལ་ནས་ག་རེ་གསུང་གི་ཡོད་རེད། མི་སྐྱ་ཕོ་མོ་ཡོངས་སུ་རྫོགས་པ། མི་སྐྱ་ཕོ་མོ་གྲྭ་པ་མཁན་པོ་བླ་མ་ཡོངས་སུ་རྫོགས་པ་ལ་བོད་ཀྱི་རྩ་དོན་སྒྲུབ་ཡ་ཅིག་འགན་ཡོད་རེད། དེ་ནས་ཨང་ཀྲུའུ་ཚེ་བརྟན་དཔེར་ན་ད་ཁོང་འདྲ་བོ་ཆ་བཞག་པ་ནས་སྤྱི་འཐུས་ཀྱི་དཔེར་ན་ཅིག་སྤྱི་འཐུས་ལ་ཡར་བཞེངས་བྱས་ནས་ཕྱག་ལས་གནང་ཡས་དེ་ཆབ་སྲིད་ཀྱི་ཐོག་ནས་མ་ཡིན་པ་བྱས་ནས་བོད་ཀྱི་རྩ་དོན་སྒྲུབ་ཡ་གི་ཆེད་དུ་ཡོད་ཟེར་ནས་སྐྱབས་མགོན་རིན་པོ་ཆེའི་ཞལ་ནས་མར་གསུང་གི་ཡོད་རེད། ད་བོད་ཀྱི་རྩ་དོན་སྒྲུབ་ཆོག་གི་མེད་ཟེར་ལབ་དུས་དེ་ནས་ད་ཁོང་ཚོ་གིས་སྐྱབས་མགོན་རིན་པོ་ཆེ་མཚན་སྨད་ཞུ་མཁན་ལ་ཁོང་ཚོ་གིས་ཞུ་བ་བྱས་པས་ན་མ་དགའ་བ་དང་ཞུ་བ་བྱས་ཁོ་ན་ད་ཅིག་མ་རུངས་པ་ཡིན་པ་དེ་ད་ཁོང་ཚོ་ཁ་ཙམ་གྱིས་ལབ་པ་མི་འདུག་དོན་ལ་ད་སྐྱབས་མགོན་རིན་པོ་ཆེ་ལ་ལུས་ངག་ཡིད་གསུམ་གྱི་དད་པ་འདུག་བས། སྐྱབས་མགོན་རིན་པོ་ཆེ་ལུས་ངག་ཡིད་གསུམ་གྱི་དད་པ་ཡོད་ནི་བྱས་ན་སྐྱབས་མགོན་རིན་པོ་ཆེ་གིས་ཨང་ཀྲུའུ་ཚེ་བརྟན་འདྲ་བོ་གཅིག་པོ་མ་རེད། ང་ཚོ་གི་ཆོས་བརྒྱུད་ཀྱི་སྤྱི་འཐུས་རྣམ་པ་ཡོངས་སུ་རྫོགས་པ་དེ་ཚོ་ཁོང་རྣམ་པ་དཔེར་ན་དགེ་བའི་བཤེས་གཉེན། ཁོང་རྣམ་པ་དངོས་གནས་བླ་མ་ཡིན་ན་ཡང་ཨེ་ནི་ཆབ་སྲིད་ཀྱི་ལས་འགུལ་མ་ཡིན་པ་བོད་ཀྱི་རྩ་དོན་སྒྲུབ་ཡ་ལ་ཚང་མ་ལ་འགན་ཡོད་དུས་ཁོང་རྣམ་པས་སྤྱི་འཐུས་ཀྱི་འགན་བཞེས་ནས་ཕྱག་ལས་གནང་པ་དེ་བོད་ཀྱི་རྩ་དོན་སྒྲུབ་ཡ་ལ་སྐྱབས་མགོན་རིན་པོ་ཆེས་ངོས་འཛིན་གནང་དགོས་ཡ། ད་དེ་ལ་དཔེར་ན་ཅི་ཡིན་སྒོ་མང་མཁན་པོ་གི་དེ་ནི་ང་ཚོ་སྒོ་མང་གི་དཔེར་ན་སྒྲིག་འཛུགས་ཡིན་ཟེར། ཁྱོད་ཚོ་སྒོ་མང་གི་སྒྲིག་འཛུགས་ལ་ཡ་ཅི་ག་རེ་ཡོད་རེད། ཁྱོད་ཚོ་བོད་མིའི་སྒྲིག་འཛུགས་ནང་ལ་ཡོད་མ་རེད་པས། སྒོ་མང་གི་སྒྲིག་འཛུགས་ཟེར། ཁྱོད་ཚོ་སྒོ་མང་གི་སྒྲིག་འཛུགས་ལ་རེད། ཁྱོད་ཚོ་སྒོ་མང་འདི་ག་ནས་ཁྱེར་ཡོང་རྒྱུ་ཅི་རེད། ཇོ་རོང་པ་ལ་སོགས་ད་གདུག་རྩུབ་བསམ་ན་དྲག་གི་རེད་ད། ཇོ་ཤག་རྣམ་པ་ད་གདུག་རྩུབ་བསམ་ན་དྲག་གི་རེད་ད། ད་གདུག་རྩུབ་བསམ་ན་དྲག་གི་མ་གཏོགས་ད་བཀྲ་མ་ཤིས་པ་དང་དོན་མ་འགྲུབ་པ་ཞིག་ད་ལྟ་སྐྱབས་མགོན་རིན་པོ་ཆེ་སྐུ་ཚེ་བརྟན་བསྡད་པའི་རིང་ལ་བཀྲ་མ་ཤིས་པ་དང་དོན་མ་འགྲུབ་པ་ད་མ་འགྲིག་ན་ཇོ་རོང་པོ་ད་མ་བྱུང་ན་ཡག་གི་རེད་མ་གཏོགས་འུ་ཐུག་སོང་ན་ཇོ་ཤག་རྣམ་པ་ལ་སོང་ན་ཡག་པོ་རེད་མ་རེད་ད། ཇོ་ཤག་རྣམ་པ་རེད་མ་རེད་ད། ད་ཉི་མ་གཅིག་དཔེར་ན་འགྲོ་ན་འགྲོ་དགོས་རེད་བ། ད་དེ་འདྲས་བྱས་ནས་ང་ཚོ་གི་དགེ་བའི་བཤེས་གཉེན་ལ་དེ་འདྲས་ཟེར་ནས་བརྙས་བཅོས་བཏང་ནས་གཅིག་མ་རེད་གཉིས་མ་རེད། དེ་ནས་ད་ཇོ་རོང་པ་ལ་སོགས་ཁྱོད་རང་ཚོ་ད། ད་ཁྱོད་ཚོ་དཔུང་སྒྲིག་ཤོག་ད་དེ་ནས་ང་ཚོ་ད། ད་གདུག་རྩུབ་ཟེར་ན་དྲག་རེད། ད་ཇོ་རོང་པ་གདུག་རྩུབ་ཟེར་ན་དྲག་རེད། ད་ཁམས་པ་མི་མང་ད་མདོ་སྟོད་མི་མང་ད་དངོས་གནས་ཁོ་ར་ད་བཞེངས་རོགས་བྱེད། ད་ཁྱོད་རང་དངོས་གནས་གསུམ་བཞེངས་རོགས་བྱེད་ལ་ཡིན། ད་སོ་སོ་གི་ཤ་དང་རུས་པ་ལ་དངོས་གནས་ཁོ་ར་ད་ཅིག་འདུ་ཤེས་འདྲ་བོ་ཅིག་ཤ་ཚ་སེམས་ནང་ཏོག་ཙམ་ཡོད་ན། ད་བཞེངས་རོགས་བྱེད་ལ་ཡིན་ད། ང་ད་ལྟ་ལས་ཀ་ནས་སླེབས་ཚར་ཟིན། ལས་ཀ་ནས་ཅིག་མར་སླེབས་དུས་པའི་སྐབས་སུ་དེ་ད་ལྟ་གཏམ་ཚེ་རིང་ལགས་ཀྱིས་མར་གཏམ་བཤད་ཅིག་གནང་གི་འདུག་དེ་ནི་གོང་དུ་དཔེར་ན་བསོད་ནམས་ཨ་ནུ་ཐང་གི་གོང་དུ་དཔེར་ན་ཞོགས་ཀས་འདི་ཆོས་མར་འདི་བྱེད་སྡོད་ཀྱི་འདུག་ཁོང་གིས་མར་དྲ་རྒྱའི་ཐོག་ལ་མར་གསུང་བཤད་གནང་འདུག་དེའི་སྐབས་སུ་དེ་ནི་ཨ་འབྲུག་ཚེ་བརྟན་ད་སྒོ་མང་གི་དཔེར་ན་སྐྱིད་སྡུག་ནས་མར་ཕུད་ཡས་ཀྱི་ད་འདིར་བྱེད་དགོས། གོང་མ་གི་སྐྱིད་སྡུག་ནས་ཕུད་ཚར་སོང་ན་ངས་ཇོ་རོང་པ་ལ་སོང་ན་ད། ད་ཁམས་པ་མི་མང་མདོ་སྟོད་མི་མང་དེ་ཚོ་ད་དེ་འདྲ་བྱས་ནས་བསྡད་བཞག་ན། ད་རྩ་བ་ཉིད་ནས་ཁོ་རང་འགྲིག་གི་ཡོད་མ་རེད། ད་ཇོ་རོང་པ་འགྲིག་གི་ཡོད་མ་རེད། ང་ཚོ་ག་པར་སླེབས་ན་སླེབས་ད་ཧ་ལས་ཡོད་མ་རེད་ད། ཧ་གོ་གི་མེད་འདུག་འདུག་མཐོང་གི་མེད་འདུག་འདུག་ཐོས་ཀྱི་མེད་འདུག་འདུག་ཅིག་བསྡད་རེད་བ། དེ་འདྲ་བྱས་ནས་བསྡད་སོང་ན་ད་ང་ཚོ་ཡ་མེད་བཏང་དགོས་རེད། གཅིག་དགོངས་པ་ཚོམ་དགོས་རེད། གཉིས་དགོངས་པ་ཚོམ་རེད། གཅིག་གཅིག་རེད། གཉིས་གཅིག་ཚོ་རྩ་བ་ཉིད་ནས་ཁོ་ར་དེ་ལ་སྐར་མ་5་ཆ་འཇོག་བྱེད་རྒྱུ་མ་རེད་ད། ཚང་མ་དཔུང་སྒྲིག་རེད། ཇོ་རོང་པ་དཔུང་སྒྲིག་རེད། འོས་ཤོག་རྐུན་མ་རྒྱབ་བྱས་ནས་ཇོ་རོང་པ་འོས་ཤོག་རྐུན་མ་རྒྱབ་ཕྱོགས་དེ་ཚོ་ཚང་མ་དཔང་རྟགས་ར་སྤྲོད་དེ་བཅས་པའི་སྒོ་ནས་ད་ལྟ་ཁྲིམས་ཁང་ལ་ཁྲིམས་འགྲོ་དང་འགྲོ་བཞིན་པའི་སྐབས་སུ་ད་དུང་ཡང་སྲིད་སྐྱོང་གིས་དཔེར་ན་ཅི་ཡས་ཁོ་ལ་དམ་འབུལ་བྱས་ཚར་དེའི་ནང་ལ་ད་ཅིག་ཨེ་ནི་སྐྱབས་མགོན་རིན་པོ་ཆེ་མཉམ་ཞུགས་གནང་ཡོད་ལ་ནི་སྐྱབས་མགོན་རིན་པོ་ཆེ་ནི་ཡང་བེད་སྤྱོད་བཏང་བྱས་ན་ལག་ཆ་ནང་བཞིན་བེད་སྤྱོད་བཏང་ད་སྤེན་པ་ཚེ་རིང་ཁོ་རང་ལབ་ཚར་རེད། སྐྱབས་མགོན་རིན་པོ་ཆེ་སྐྱེས་མཆོག་གི་ནི་ད་རྩ་བ་ཉིད་ནས་ཁོ་རང་ཐོས་ཀྱི་ཡོད་མ་རེད། སྐྱབས་མགོན་རིན་པོ་ཆེ་གསན་ཐུབ་ཀྱི་ཡོད་མ་རེད། རེད་བ། དེ་ནས་སྐྱབས་མགོན་རིན་པོ་ཆེ་ལབ་ཚར་ར་ད་1 years imprisonment ལབ་རེད་བ། ད་ཁོས་ངོ་མ་ལབ་ཚར་རེད་བ། དབྱིན་ཇི་ནང་ལ། སྐྱབས་མགོན་རིན་པོ་ཆེ་སྐྱེས་མཆོག་གསན་གྱི་ཡོད་མ་རེད། དེ་ནས་སྐྱབས་མགོན་རིན་པོ་ཆེ་ཞབས་ཐང་པོ་ཡོད་མ་རེད་ཟེར་ཁོང་ངོ་མ་ལབ་ཚར་རེད་ད། ད་དེ་འདྲའི་ལབ་བྱས་ནས་དེ་ད་དགུང་ལོ་90་ཕེབས་བསྡད་པའི་སྐབས་སུ་ངོ་མ་ནམ་ཞུས་ན་ཞུ་ཡོད་མ་རེད་བ། དེ་ད་ཁོ་ཚོ་དཔེར་ན་ལག་ཆ་ནང་བཞིན་བེད་སྤྱོད་བཏང་ནས་ག་བ་ཁྲིད་ཁྲིད་འགྲོ་གི་རེད། དེ་སོང་ཙང་ད་དེ་འདྲ་བྱས་ནས་བེད་སྤྱོད་བཏང་བྱས་ནས་དེ་ནི་ཁོང་ཚོ་གི་རྫུན་མ་ཁྲིམས་ཚོ་གཡོ་སྒྱུ་ཁྲིམས་ཚོ་རྐུན་མ་ཇག་པ་དཔེར་ན་ཅི་ཡ་ཚང་མ་དཔེར་ན་ཅི་ག་ལ་དཔུང་སྒྲིག་བྱས་ཚེ་དེ་ནང་ལ་ད་སྐྱབས་མགོན་རིན་པོ་ཆེ་མར་བཙུགས་ཀྱི་འདུག་བ། བཙུགས་བྱས་ནས་ད་སྐྱབས་མགོན་རིན་པོ་ཆེ་དེ་ནི་དགའ་ལྡན་ཕོ་བྲང་ནང་དུ་ཡོད་པའི་མི་དེ་ཚོ་ཡིན་ན། ད་སྔོན་མ་ཡིན་ན་དགའ་ལྡན་ཕོ་བྲང་ནང་དུ་ཡོད་པའི་མི་དེ་ཚོ་ལ་གུས་ཞབས་བརྩི་བཀུར་བྱས་ཡོད་པ་འདྲ་བོ་ཅིག་ཆགས་དགོས་ཏེ། ད་ད་ལྟ་དགའ་ལྡན་ཕོ་བྲང་ནང་དུ་ཡོད་པའི་མི་དེ་ཚོ་རྐུན་མ་ཇག་པ་གཡོ་སྒྱུ་ཁྲམ་གསུམ་བྱེད་མཁན་ཇོ་རོང་པ་ལ་སོགས་དང་འདྲེ་ངན་མི་ནག་དེ་ཚོ་ཚང་མ་དེ་ནང་ལ་ཡོད་རེད། ཨེ་ནས་ཁོང་ཚོ་གིས་སྐྱབས་མགོན་རིན་པོ་ཆེ་ལ་ཞུ་གི་མ་རེད་བ། ཁྱོད་ཚོ་གིས་ཁམས་པ་མི་གིས་གཅིག་བྱེད་ཀྱི་འདུག་ཁམས་པས་གིས་གཅིག་བྱེད་ཀྱི་འདུག་ལ། དེ་ནས་སྐྱབས་མགོན་རིན་པོ་ཆེ་སྐྱེས་མཆོག་ནང་ལ་བླུགས་མ་ཐུབ་ན་ད་ཁོང་ཚོ་འགྲིག་གི་ཡོད་མ་རེད་མ་གཏོགས། གཞན་མདོ་སྨད་དང་དབུས་གཙང་ཕྱོགས་ནས་བསྟན་པ་ཡུལ་ཤིག་དགུ་ཤིག་བྱས་ནས། དེ་ནས་བོད་མི་སྒྲིག་འཛུགས་ལ་ངོ་ལོག་རྒྱབ་བྱས་ནས་རྒད་པོ་རྒན་མོ་ཚང་མ་རྡ་རམ་ས་ལར་ཁྲིད་བསྡད་པའི་སྐབས་སུ། དེ་ནས་ད་ཚང་མས་གི་དཔེར་ན་བླ་མས་ཡིན་ན་གསན་གྱི་མེད་མདོག་མདོག་ཐོས་ཀྱི་མེད་མདོག་མདོག་ཨེ་ནས་དེ་ལ་དཔེར་ན་གཟིགས་རྟོག་གནང་མཁན་གྱི་དགའ་ལྡན་ཕོ་བྲང་ཡིན་ན་ཧ་གོ་གི་མེད་མདོག་མདོག་ཐོས་ཀྱི་མེད་མདོག་མདོག་ཨོ་ད་དེ་འདྲ་ཅིག་བསྡད་སོང་ན་ད་ང་ཚོ་བོད་པའི་སྤྱི་ཚོགས་ནང་ལ་ཡིད་ཆེས་བྱེད་ས་གི་མི་སྐར་མ་5་ཅིག་ལུས་ཡོད་མ་རེད། ད་ཇོ་རོང་པོ་ལུས་ཡོད་མ་རེད། ཡིད་ཆེས་བྱེད་ས་གི་མི་སྐར་མ་5་ཅིག་ཡོད་མ་རེད། ད་ཇོ་རོང་པོ་ཡོད་མ་རེད། ད་ག་མ་ག་ད་ཅིག་ཞེ་པོ་ཅིག་གི་དད་པ་ཡོད་གཅིག་ཡོད་གཉིས་ཡོད་གསུམ་ཡོད། ད་ང་རང་ཚོ་ཇོ་རོང་པོ་ཤི་སོང་ན་གཅིག་པོ་ཤི་ཡ་རེད། དེ་ནས་ཤི་ཚར་སོང་ན་ཁོང་ཚོ་མཉམ་དུ་ཤི་རོགས་བྱེད་ཀྱི་མ་རེད། དེ་ཚོ་ལ་མིག་བཙུམ་པའི་སྐབས་སུ་དངོས་གནས་ཁོ་རང་གཡོ་སྒྱུ་ཁྲམ་གསུམ་གྱི་བདེན་པ་བདེན་རྐྱང་དྲང་པོ་དྲང་རྐྱང་སྐད་ཆ་བཤད་ཀྱིན་སུ་གཅིག་ལ་འཇིགས་མ་དགོས་པ་སྐྲག་མ་དགོས་པ། གཡོ་སྒྱུ་ཁྲམ་གསུམ་གྱི་ལས་ཀ་བྱེད་མཁན་དེ་ཚོ་ཚང་མ་རྐུན་མ་ཇག་པའི་ལས་ཀ་བྱེད་མཁན་དེ་ཚོ་ཚང་མ་རྐུན་མ་ཇག་པ་རེད། གཡོ་སྒྱུ་ཁྲམ་གསུམ་རེད་ལབ་དགོས་རེད་མ་གཏོགས། ཡར་ལ་ལབ་ཡ་ལ་ཞེད་སྣང་དང་འཇིགས་སྣང་འདྲ་བོ་སྐྱེས་བྱས་ནས། ཨོ་ད་དེ་བྱས་ན་རྩ་བ་ཉིད་ནས་ཁོ་རང་འགྲིག་གི་ཡོད་མ་རེད། ད་ཇོ་རོང་པོ་འགྲིག་གི་ཡོད་མ་རེད། ང་ཚོ་བཟོད་པ་མི་སྒོམ་ཐག་ཆོད་ཡིན་ད། ད་ཁམས་པ་མི་མང་དེ་ཚོ་གང་མང་མང་ཡར་ལངས་རོགས་གྱིས། མདོ་སྟོད་མི་མང་དེ་ཚོ་ཡང་གང་མང་མང་བཞེངས་རོགས་གྱིས། ཨ་འབྲུག་ཚེ་བརྟན་གལ་སྲིད་དགོན་པ་གི་སྐྱིད་སྡུག་ནང་ནས་ཕུད་བྱས་ནས་ང་ཚོ་ད་དུང་འདི་འདྲ་བྱས་ནས་ཨ་འབྲུག་ཚེ་བརྟན་གཅིག་པོ་བཞག་སོང་ན། དེ་ནས་ང་ཚོ་ད་ཁམས་པ་མི་ལ་ཉེ་གྱུར་ར། སོ་སོ་གི་ཤ་དང་རུས་ལ་རྩ་བ་ཉིད་ནས་ཁོ་ད་ཤ་ཚ་སེམས་ལ་མེད་པ་བསྟན་དགོས་རེད། ད་ཇོ་རོང་པོ་བསྟན་དགོས་རེད། བྱས་སོང་ན་དེ་ང་ཚོ་ཧ་ལས་ཡ་གལ་ཡོད་མ་རེད། ང་ཚོ་གཅིག་སྐྱབས་མགོན་རིན་པོ་ཆེ་དགོངས་པ་ཚོམ་འགྲོ་གི་རེད། གཉིས་དགོངས་པ་ཚོམ་འགྲོ། གསུམ་དགོངས་པ་ཚོམ་ལ། ག་དུས་ཡིན་ན་ང་ཚོ་མདོ་སྟོད་དང་ཁམས་པ་གི་མི་མང་གི་གཅིག་ཁོ་ན་ཁོ་ར་བརྙས་བཅོས་བཏང་བསྡད་པའི་སྐབས་སུ་ང་ཚོ་ལ་ལྟ་རྟོག་བྱེད་མཁན་ཡོད་མ་རེད། ང་ཚོ་ལ་ཇོ་རོང་པ་ལ་སོགས་ཤ་ཚ་སེམས་ལ་བྱེད་མཁན་རྩ་བ་ཉིད་ནས་ཁོ་ར་ཡོད་མ་རེད་ད། ང་ཚོ་གི་ད་ལྟ་བར་དུ་ང་ཚོ་གི་དངོས་གནས་ཁོ་ར་དགེ་བའི་བཤེས་གཉེན་དེ་ཚོ་ལ་དཀའ་ངལ་ག་ཚོད་འགྲོ། མདོ་སྨད་དབུས་གཙང་གི་དཔུང་སྒྲིག་རེད། དཔུང་སྒྲིག་དཔུང་སྒྲིག་ནས། ད་ཇོ་རོང་པོ་ཡང་མིན་ན་ཇོ་ཤག་རྣམ་པ་དམག་རྒྱག་དགོས་རེད་ད། ཇོ་ཤག་རྣམ་པ་དམག་རྒྱག་དགོས་རེད་ད། རང་མི་མེད་པའི་བཟོ་དགོས་རེད་ད། ཇོ་ཤག་རྣམ་པ་རང་མི་མེད་པའི་བཟོ་དགོས་རེད་ད། ལས་སྐལ་ཡོད་མ་རེད། ད་བླ་མའི་སྐད་ན་ཐོས་ཀྱི་མེད་མདོག་མདོག་ཐོས་ཀྱི་མེད་མདོག་མདོག་བྱས་ནས་ད་ཆོལ་ཁ་ཆོས་ལུགས་ཀྱི་དཔེར་ན་ཕྱོགས་ཞེན་འདྲ་བོ་བྱས་ནས་ད་འདི་འདྲ་བྱས་ནས་བསྡད་སོང་ན་ད་ང་ཚོ་བཟོད་པ་སྒོམ་རྒྱུ་ཡོད་མ་རེད་ད། ཇོ་རོང་པོ་བཟོད་པ་སྒོམ་རྒྱུ་ཡོད་མ་རེད། ཧ་ལས་སྐལ་ཡོད་མ་རེད་ད། ཉི་མ་གཅིག་འགྲོ་ན་འགྲོ་དགོས་རེད་བ། དེ་འདྲའི་བརྙས་བཅོས་བཏང་ནས་ད་ད་དུང་ང་ཚོ་གཟུགས་ཁམས་འཇིག་རྟེན་ལ་རྩ་བ་ཉིད་ནས་ཁོ་རང་འགྲིག་གི་ཡོད་མ་རེད། ད་ཇོ་རོང་པ་འགྲིག་གི་ཡོད་མ་རེད། དེ་འདྲའི་བྱས་ན་ང་ཚོ་རྩ་བ་ཉིད་ནས་འགྲིག་གི་ཡོད་མ་རེད། ད་གང་མང་མང་བཞེངས་དགོས་རེད། གང་མང་མང་ལངས་དགོས་རེད། བྱུང་སོང་ན་ཇོ་རོང་པ་ད་རྒྱ་གར་ལ་འགྲོ་དགོས་རེད། ཧ་ལས་དགོས་མ་རེད། སྐྱབས་མགོན་རིན་པོ་ཆེ་བཞུགས་དགོས་རེད་ད། ད་ང་ཚོ་དཔེར་ན་ཅི་བོད་པ་ང་ཚོ་བོད་པའི་གི་དཔེར་ན་ད་ཅི་ཁོངས་སུ་ཡོད་རེད་དེ་ཡོད་མ་རེད། སྔོན་མ་ནས་དེ་ཅི་དོལ་རྒྱལ་པ་དེ་ཉིད་ཞུ་བོ་ཅི་སྡུག་ཅག་རེད། གཉིས་རེད། གསུམ་རེད། བཞི་རེད། དོལ་རྒྱལ་དེ་ཉིད་དང་པོ་དཔེར་ན་ཅི་གོང་ས་ལྔ་པ་ག་ཚོད་དེ་ནས་མར་བསྟེན་འདུག་རོ། གོང་ས་ལྔ་པ་དེ་ཚོ་ནི་འགོ་ཚུགས་རྒྱུ་རེད། དོལ་རྒྱལ་བསྟེན་ཡ་དེ། དེ་ནས་སོ་སོ་སྐྱེ་བོའི་བསྟན་པ་ལ་ནག་ཉེས་པ་ཆེ་ཅེ་དང་བླ་མེད་ཀྱི་བསྟན་པ་ལ་ནག་ཉེས་པ་ཆུང་བ་ག་རེ་ཡོད་རེད། བསྟེན་ཡས་ཀྱི་དོལ་རྒྱལ་དེ་སྤྱོད་པ་གཅིག་རྐྱང་རེད། སོ་སོས་བསྟེན་པའི་སྐབས་སུ་ལྷ་ཡིན་པ། སོ་སོས་བསྟེན་པའི་སྐབས་སུ་སྲུང་མ་ཡིན་པ། མི་གཞན་དག་གིས་བསྟེན་པའི་སྐབས་སུ་འདྲེ་ཡིན་པ། མི་གཞན་དག་གིས་བསྟེན་པའི་སྐབས་སུ་ཅིག་མ་འོངས་པ་ལ་ཅིག་ལྟས་ངན་དང་ཅིག་འདྲ་མི་འདྲ་བྱུང་གི་ཡོད་པ། དེ་ཚོ་ཚང་མ་ག་རེ་རེད། དེ་ཚོ་ཚང་མ་དམར་ཤོག་གི་ལྟ་བ་རེད། དམར་ཤོག་གི་ལྟ་བ། སྔོན་མ་ཧི་ཊ་ལར་ལབ་མཁན་ཧི་ཊ་ལར། འོ་ཧི་ཊ་ལར་གྱི་ལྟ་བ་དང་ཁྱད་པར་ཡོད་མ་རེད་ད། ཇོ་རོང་པོ། སྲིད་དབང་སྒེར་འཛིན་ལབ་མཁན་ད་དེ་ཚོ་ལབ་དགོས་རེད་ད། བརྙས་བཅོས་བྱས་ནས། ད་ས་རེད་དེ་ཚོ། རྒྱ་མི་ལ་དཔེར་ན་བསྟོད་ར་བཏང་གི་རེད། རྒྱ་མི་ལ་ནུས་པ་ཡོད་རེད། རྒྱ་མི་ལ་དཔལ་འབྱོར་ཡོད་རེད། རྒྱ་མི་ལ་གཅིག་ཡོད་རེད། རྒྱ་མི་གིས་དཔེར་ན་གཅིག་ཡོད་ཐུགས་རྗེ་ཆེ་ལ། རྒྱ་གུང་ཁྲན་གྱིས་དཔེར་ན་ཐུགས་རྗེ་ཆེ་ལ་བརྟེན་ནས་ཆོལ་ཁ་གསུམ་ཆ་གཅིག་སྒྲིལ་ཆགས་པ་རེད། ད་དེ་འདྲ་སྐད་ཆ་བཤད་མཁན་ཡོད་རེད། དེ་ནི། ད་དེ་ཚོ་ལ་ཁྱོད་རང་ཚོ་གི་ད་ད་དུང་ཁྱོད་ཚོ་འདི་དྲན་དགོས་རེད། ད་བདེན་པ་བཤད་ཆོག་དྲང་པོ་བཤད་ཆོག་ངས་བདེན་པ་བཤད་དགོས། དྲང་པོ་བཤད་དགོས། དེ་ནས་ང་ཚོ་ད་ཆོལ་ཁ་གསུམ་ཆ་ལ་དངོས་གནས་ཁོ་རང་གཅིག་ཏུ་སྒྲིལ་ཡས་ཀྱི་དེ་ནས་གཅིག་སྒྲིལ་བྱེད་ཡས་ཀྱི་ནུས་པ་ཁྱོན་ནས་མི་འདུག་ཨ། རྒྱ་མི་གུང་ཁྲན་མེད་པ་ན་ང་ཚོ་ཆོལ་ཁ་གསུམ་ཆ་གཅིག་ཏུ་སྒྲིལ་གྱི་ནུས་པ་མི་འདུག་ཨ། དེ་གའི་ཆོས་ལ་ཆོལ་ཁ་གསུམ་ཆ་རྡོག་རྩ་གཅིག་སྒྲིལ་ཡིན་ལ་ལ་ག་གི་གཅིག་ཏུ་སྒྲིལ་ཡ། གཅིག་ཏུ་སྒྲིལ་ཡ་གི་ནུས་པ་མེད་པ་ལ་གཅིག་སྒྲིལ་ག་འདྲ་ཡོད་རེད། རྒྱ་གུང་ཁྲན་བཀའ་དྲིན་རེད་དོ། དེ་ནས་རྒྱ་གུང་ཁྲན་བཀའ་དྲིན་ཡིན་ན་རྒྱ་གུང་ཁྲན་འོག་ལ་བསྡད་ཆོག་གོ་ར། དེ་ནས་ག་རེ་བྱས་ནས་ད་ཅིག་ང་ཚོ་བཙན་བྱོལ་ལ་ག་རེ་བྱས་ནས་བྲོས་ཡོང་དགོས་རེད། རྒྱ་གར་ལ་ག་རེ་བྱས་ནས་དཀའ་ངལ་སྤྲད་དགོས་ཡོད་རེད། མི་དགོས་ས་རྒྱ་གར་གྱི་པུ་ལི་སི་དེ་ཚོ་ཉིན་མཚན་མེད་པར་ཉལ་མ་བཅུག་བྱས་ནས། བོད་པ་ག་དེ་ཚོ་སྐྱོ་རོང་པོ་ཅིག་འཚོ་བ་འཚོ་རྟེན་དགོས་པ་ན་དཀའ་ངལ་འཕྲད་དགོས་ཡ་དེ་ཚོ་ཚང་མ་ག་རེ། རྒྱ་གུང་ཁྲན་འོག་ལ་བསྡད་མ་ཐུབ་པའི་རྒྱུ་མཚན་ཡིན། རྒྱ་གུང་ཁྲན་སྡུག་དྲགས་པའི་རྒྱུ་མཚན་གྱིས་སླེབས་རེད་བ། ད་རྒྱ་གུང་ཁྲན་ཡག་པོ་རེད། རྒྱ་གུང་ཁྲན་བཀའ་དྲིན་ལ་ང་ཚོ་གི་ཆོལ་ཁ་གསུམ་ཆ་གཅིག་ཏུ་སྒྲིལ་ཐུབ་པ་བྱུང་བ་རེད། འོ་དེ་འདྲ་བྱས་ནས་ད་གཏམ་བཤད་བྱེད་དགོས་རེད་བ། ད་དུང་ཅི། དོལ་རྒྱལ་བསྟེན་མཁན་དེ་ཚོ་གི་གཅིག་གིས་གཅིག་མཚན་སྨད་ཞུ། གཉིས་གཉིས་མཚན་སྨད་ཞུ། གསུམ་གསུམ་མཚན་སྨད་ཞུ། བསམ་བློ་ཡག་པོ་བཏང་དགོས་རེད་ད། དཀོན་མཆོག་གསུམ་ཡོད་རེད། དཀོན་མཆོག་གསུམ་བརྩི་དགོས་ས་དེ་དཀོན་མཆོག་གསུམ་ལ་བརྩི་དགོས་རེད། དེ་མ་གཏོགས་ཅིག་བླ་མ་ཡིན་བླ་ཡིན་མ་བླ་མ་ཡིན་མདོག་མདོག་བྱས་ནས་ཅིག་ཕྱོགས་ཞེན་དང་ཉེ་རིང་ཆགས་སྡང་གི་སྒོ་ནས་འོ་དེ་འདྲ་བྱས་ནས་ད་ལས་འགུལ་སྤེལ་བསྡད་མཁན་ཆོག་ལ། ད་དེ་ཚོ་ལ་མཚམས་འཇོག་བྱེད་ཀྱི་དུས་ཚོད་སླེབས་ཡོད་རེད་ད། ཇོ་རོང་པོ་དུས་ཚོད་སླེབས། ཨ་འབྲུག་ཚེ་འདས་སྒོ་མང་གི་ད་སྐྱིད་སྡུག་ནས་ཕུད་སོང་ན། ང་ཚོ་ཁམས་པ་མི་མང་མདོ་སྟོད་མི་མང་དེ་ཚོ་ཡར་ལངས་དགོས་རེད་ད། ཇོ་རོང་པོ་ཡར་ལངས་དགོས་རེད། ཡར་ལངས་བྱས་ནས་ང་ཚོ་གི་ད་ག་རེ་བྱས་ནས་ཁྲིམས་གཏུག་དགོས་ན་ཁྲིམས་གཏུག་དགོས་རེད། ཧ་ལས་ཡ་གལ་ཡོད་མ་རེད། རྒྱ་གར་ནང་ནས་ཁྲིམས་དཔོན་ཆེ་ཤོས་དེ་དཔེར་ན་གོང་ཆེ་ཤོས་དེ་ལ། ང་ཚོ་ཁམས་པ་ལ་དཔེར་ན་དེ་འདྲ་པེ་ཤག་སྤྲད་ཡ་གི་དེ་ནི་གལ་མ་རེད་བ། ཁྱེད་རྒྱ་གར་ལ་འདི་གཉིས་ཆོག་ར་ཉིན་མཚན་མེད་པར་དཀའ་ལས་རྒྱག་དགོས་རེད། པེ་ཤག་ག་ཚད་ཀྱི་དཔེར་ན་གསོག་འཇོག་བྱས་ནས་པེ་ཤག་དེ་ཚོ་ཚང་མ་དགེ་བཤེས་ཨ་འབྲུག་ཚེ་བརྟན་མཆོག་ལ་བཏང་བྱས་ནས། སྒོ་མང་གི་གྲྭ་ཚང་དེ་ཇོ་རོང་པོ་ཁྲིམས་ལ་ཡར་རྒྱག་དགོས་རེད་ད། མཁན་པོ་ཡོངས་སུ་རྫོགས་པ། མཁན་པོ་དང་རྒན་མོ་སྒོ་མང་གྲྭ་ཚང་ས་ཡིག་རྒྱག་མཁན་དེ་ཚོ་ཚང་མ་ཡར་ཁྲིམས་ལ་རྒྱག་དགོས། ད་ང་ཚོ་བོད་པ་གི་ཁྲིམས་ཁང་བྱུང་ར། བོད་པ་གི་ཁྲིམས་ཁང་དང་ཁྲིམས་ཞིབ་པ་དེ་ཚོ་ལ་ཡིད་ཆེས་བྱས་ཡོད་མ་རེད་ད། དེ་ཚོ་ལ་ང་ཚོ་རྩ་བ་ཉིད་ནས་ཁོ་ལ་ཡིད་ཆེས་བྱོས། ང་ཚོ་རྒྱ་གར་གི་ཁྲིམས་རང་གཏུག་དགོས་རེད། བོད་པའི་གི་ཁྲིམས་ཞིབ་པ་རེད། ཁྲིམས་ཁང་དང་ད་དེའི་ནང་ནས་ཅིག་ད་ལྟ་ཁྲིམས་དཔོན་དེ་ཚོ་ཡར་དཔེར་ན་ཟླ་བ་ཕུན་སྐྱིད་དེ་བྱས་པ་ཡིན་ནའི་ཡར་བཞག་ཚར་བ། ད་ག་རེ་མདོ་སྨད་དང་དབུས་གཙང་གཉིས་ཀྱི་ད་ང་ཚོ་བོད་ཡོངས་སུ་རྫོགས་པ་ད་ཅིག་བཙན་བྱོལ་གྱི་ད་ལྟ་ང་རང་ཚོ་གི་ད་བོད་མི་སྒྲིག་འཛུགས་ལ་ཡིན་ཏེ་མདོ་སྨད་དང་དབུས་གཙང་གཉིས་ཀྱི་ད་དབང་དུ་བསྡུ་ཡ་གི། ད་ལྟ་ཆོས་སྲིད་གཉིས་ཀ་གི་ད་ཅིག་དབང་དེ་ད་མདོ་སྨད་དང་དབུས་གཙང་གཉིས་ཀྱི་འཇུ་དུ་ཡོད་རེད་བ། མདོ་སྨད་དང་དབུས་གཙང་གཉིས་ཀྱི་འཇུ་དུ་ཡོད་རེད་བ། ཆོས་སྲིད་གཉིས་ཀྱི་དབང་། ད་ཆོས་སྲིད་གཉིས་ཀྱི་བཀོད་པ་འདི་མདོ་སྨད་དབུས་གཙང་གཉིས་ཀྱི་འཇུ་ནས་ལོ་70་ཙམ་རེད་འགྲོ་གི་རེད་ད། ལོ་70་ཙམ། ད་དེ་ནང་ནས་ང་ཚོ་གི་ད་ཅིག་དང་པོ་དཔེར་ན་ཅིག་བསྟེན་མི་དགོས་བསྟེན་མཁན་དེ་ཚོ་ཚང་མ་གོང་ས་ལྔ་པ་ག་ཚད་ནས་བར་ན་བསྟེན་བསྡད་པ་དེ་བསྟེན། དེ་ནས་ད་ཁམས་པ་དེ་ཚོ་མར་སྤྱི་ཚོགས་ནང་ལ་ཕུད་ཡ་དང་སྤྱི་ཚོགས་ནང་ལ་མར་མཐར་འབུད་བཏང་དགོས་རེད་བ། དེ་ནས་དོལ་རྒྱལ་དག་ལ་དཔེར་ན་ཁ་དཀྲིས། དོལ་རྒྱལ་བསྟེན་མཁན་སྡུག་ཅག་ཡིན་པ་གཅིག་ཡིན་པ་གཉིས་ཡིན་པ། དོལ་རྒྱལ་དང་པོ་བསྟེན་མཁན་དེ་སུ་ཡིན་པ་དེ་ཧ་མ་གོ་བ་བྱས་ནས། ཇོ་རོང་པ་ལ་སོང་ད་ང་ཚོ་བཟོད་པ་མི་སྒོམ་སེམས་ཐག་སྒོར་མོ་རྡོ་ཡིན་ད། ཇོ་རོང་པོ་ཡིན། ད་ཁམས་པ་མི་མང་དེ་ཚོ་ཡར་ལངས་ཡག་གི་དུས་ཚོད་སླེབས་ཡོད་ད། མདོ་སྟོད་མི་མང་དེ་ཚོ། སོ་སོ་གི་ད་ཤ་ཁྲག་ལ་ཤ་ཚ་སེམས་ན་ཏོག་ཙམ་ཡོད་ན། སོ་སོ་ལ་ཤ་ཁྲག་ལ་ཏོག་ཙམ་གྱི་ད་ན་ཚ་འདྲ་བོ་བཏང་གི་ཡོད་ན། ད་དགེ་བཤེས་ཨ་འབྲུག་ཚེ་བརྟན་དེ་འདྲ་བྱས་ནས་བཞག་ཡ་མ་རེད་ད། ཁོང་ཚོ་གི་ལྷ་དང་སྲུང་མ་དང་བཙུན་མ་དེ་ཚོ་ཚང་མ། ལྷ་སྲུང་བཙུན་མ་དེ་ཚོ་ཚང་མ་ལ་ཡིད་ཆེས་བྱེད། ང་ཚོ་ཡིད་ཆེས་ག་རེ་བྱེད་དགོས་རེད། ཆོས་དད་རང་མོས་རེད། ང་ཚོ་གི་དངོས་གནས་གནས་ཆུང་གི་སྐུ་རྟེན་ལ་ཡིད་ཆེས་མེད་ལབ་པ་དང་གནས་ཆུང་ལ་ཡིད་ཆེས་མེད་ལབ་ན་འགྲིག་གི་རེད། ང་འདྲ་བོ་ཅིག་གནས་ཆུང་ལ་ཡིད་ཆེས་མེད། གནས་ཆུང་ག་རེ་འཇོན་བྱ་རྒྱུ་རེད་ད་ལྟ་བར་དུ། རྒྱལ་བ་རིན་པོ་ཆེ་ལྟ་དང་ད་ལྟ། བཙན་བྱོལ་ལ་དཔེར་ན་སྐྱབས་བཅོལ་འདི་ཡོད་རེད། དེ་ནི། སྐྱབས་བཅོལ་ནས་བསྡད་དགོས་པའི་རྒྱུ་མཚན་ག་རེ། གནས་ཆུང་གི་འཇོན་ཡོད་ན་དེ་འདྲ་བྱས་ནས་སྐྱབས་བཅོལ་ནས་ག་རེ་བྱས་ནས་ང་ཚོ་མི་གཞན་དག་དང་གཅིག་པ་གཅིག་རྐྱང་བྱས་ནས་དེ་འདྲ་བྱས་ག་རེ་བྱས་ནས་ཕེབས་དགོས་བྱུང་རེད། གནས་ཆུང་གི་འཇོན་དྲགས་པ་རེད་བ། བོད་པ་གི་སྤྱི་ཚོགས་བོད་པའི་གི་ལྷ་དང་སྲུང་མ་གྲངས་ཀ་མང་པོ་ཅིག་ཡོད་རེད། བོད་པའི་གི་བླ་མ་ཡིན་ན་བླ་མ་ལ་གྲངས་ཀ་མང་པོ་ཅིག་ཡོད་ཆོག་ཅིག་ནུས་པ་བསྟན་ས་ལ་བསྟན་ཡས་མེད་ཆོག་སྤྱི་ཚོགས་ནང་ལ་ཅིག་ཏག་ཏག་སིག་སིག་དཀྲུག་དཀྲུག་བཏང་ཡས་དེ་ལ་ཉེ་རིང་ཆགས་སྡང་གི་ཐོག་ནས། གཅིག་གིས་གཅིག་བྱས་པའི་སྐབས་སུ་ཞུ་བོ་གཅིག་དགོངས་པ་ཚོམ་གི་ཡོད་པ། ཞུ་བོ་གཅིག་གིས་གཅིག་བཏང་དགོས། མིག་ཆུ་བཏང་གི་ཡོད་པ། གཉིས་བཏང་གི་ཡོད། གསུམ་ལ། ཆོལ་ཁ་ཁ་ཤས་ཀྱི་ཐོག་ནས་བསྟན་པ་མགོ་ནས་མཇུག་བར་དུ་བཤིག་གི་ཡོད་ན། ཐོས་ཀྱི་མེད་མདོག་མདོག་མཐོང་གི་མེད་མདོག་མདོག་ཐོས་ཀྱི་མེད་མདོག་མདོག་ཇོ་རོང་པ་ལ་སོགས། ད་ང་ཚོ་རེ་བཅག་ས་ཅི་དང་རེ་བཅག་ས་དང་ང་ཚོ་གི་དངོས་གནས་ཁོ་ར་ད་རེ་བ་བཞག་ས་གི་མི་སྐར་མ་5་ཅིག་ད་ལྷག་ཡོད་མ་རེད་ད། ད་ང་རང་ཚོ་དངོས་གནས་ཁོ་ར་རིག་ཐུབ་ཚོ་བདག་པོ་རྒྱག་དགོས་རེད་ད། མདོ་སྟོད་དང་ཁམས་པ། ད་ཁམས་པ་མི་མང་ལ་དེ་འདྲའི་བྱས་ནས་བརྙས་བཅོས་བཏང་པའི་སྐབས་སུ་ད་ང་ཚོ་དེ་འདྲའི་བྱས་ནས་བཟོད་སྒོམ་བྱས་ནས་བསྡད་སོང་ན། དེ་ནས་ད་ང་ཚོ་མི་ལུས་ལེན་ནས་ཆོ་ཡོད་མ་རེད་ད། ད་མི་ལུས་ལེན་མཁན་དཔེར་ན་གོ་མ་ཆོད་རེད་ད། ཇོ་རོང་པོ་རེད། ཉིན་མཚན་མེད་པར་སོ་སོ་འཚོ་རྟེན་གཅིག་པོ་བསྒྲུབས་ནས་སོ་སོ་གི་སྐྱེ་དམན་སྤུ་གུ་གཅིག་པོ་ཁ་མ་གསོས་བསྡད། དེ་ནས་སོ་སོ་གི་དགེ་བའི་བཤེས་གཉེན་སོ་སོ་གི་སྐུ་ཡི་སྐུ་ཚ་གསུང་གི་གསུང་ཚ་དེ་ཚོ་པད་ཤག་གཅིག་པོ་ལ་སྡང་ནས་དེ་ནས་ཤི་སོང་ཟེར་ནས་ཁྱོད་ཚོ་པད་ཤག་དེ་ཚོ་ཚང་མ་རྒྱབ་ལ་འཁྱེར་ནས་འགྲོ་ཡ་ཡོད་མ་རེད་ད། ཁྱོད་རང་ཚོ། ད་ལྟ་ཁྱོད་རང་ཚོ་གི་གཡོ་སྒྱུ་ཁྲམ་གསུམ་བྱས་ནས་སོ་སོ་གི་སྐུ་ཡི་སྐུ་ཚ་དང་གསུང་གི་གསུང་ཚ་ལ་དཀའ་ངལ་འཕྲད་བསྡད་པའི་སྐབས་སུ་མཐོང་ན་མཐོང་གི་མེད་མདོག་མདོག་ཐོས་ན་ཐོས་ཀྱི་མེད་མདོག་མདོག་བྱས་ནས། ཅེས་གཡོ་སྒྱུ་ཁྲམ་གསུམ་བྱས་སོང་ནས་ཁྱོད་རང་ཚོ་ཤི་སོང་ན་ཚང་མ་ཁྱོད་རང་ཚོ་འཁྱེར་ནས་འགྲོ་དགོས་རེད་ད། ཇོ་རོང་པ་དེ་བསམ་བློ་བཏང་དགོས་རེད་ད། ཁྱོད་ཚོ་ལངས་ཡག་གི་དུས་ཚོད་སླེབས་ཡོད་རེད་ད། ད་ཁམས་པ་མགོ་རྙིང་པའི་དེ་ཚོ་ལྟ་ཡོད་མ་རེད། ཁམས་པའི་ནང་ལ་ཡོད་རེད། མི་མགོ་རྙིང་པ་དེ་ཚོ་གཡོ་སྒྱུ་ཁྲམ་གསུམ་རྐུན་མ་ཇག་པ་བྱེད་དགོས་བྱུང་ན། འཛམ་བུ་གླིང་གི་ནང་ལ་ཨང་དང་པོ་དེ་འདྲ་ཁམས་པ་མགོ་རྙིང་པ་དེ་འདྲའི་དབུས་གཙང་དང་ད་ལྟ་ཡིན་ནི་ཡིན་མདོ་སྨད་ཀྱི་དཔེར་ན་དར་ནག་སྤྱི་ཚོགས་དེ་རུ་དར་ནག་ཚོགས་པ་དེའི་ནང་ལ་ཡོད་ཆོག་གི་ཁམས་པ་མགོ་རྙིང་པ་མང་པོ་ཡོད་རེད། དེ་མ་ཡིན་པ་ཕྱོགས་བཞི་མཚམས་བརྒྱད་ལ་ཡོད་རེད། རྒྱུ་མཚན་དེ་རེད་བ། ཁམས་པ་ལབ་མཁན་དེ་ག་རེ་འདུག་གྲོད་ཁོག་གཅིག་པོ་མ་རྒྱགས་ནས་འགྲོ་བསྡད་མཁན་གྱི་མི་གཅིག་ཡིན་བསྡད་དུས། དེ་ནས་ཚང་མས་ཀྱིས་བརྙས་བཅོས་བཏང་ན་བརྙས་བཅོས་བཏང་འདུག་ཆགས་པ་རེད། ཁྱོད་གཡོ་བྱེད་ད། ཁོང་ཚོ་མི་ལ་ག་ཚོད་བརྙས་བཅོས་བཏང་ནས་གལ་ཡོད་མ་རེད། ཁོ་རང་ཚོ་གྲོད་ཁོག་གཅིག་པོ་རྒྱགས་ནས་འགྲིག་གི་རེད། ཁོ་རང་ཚོ་སྐྱེ་དམན་སྤུ་གུ་ཁ་གསོས་ནས་འགྲིག་གི་རེད་མ་གཏོགས། ཁོང་ཚོ་ལ་ཁོ་རང་ཚོ་གི་ཅིག་ཆོལ་ཁ་ཡིན་ན་རེད། ཁོ་རང་ཚོ་གི་དཔེར་ན་ཁམས་པའི་གི་ཁམས་རིགས་ལ་སོགས་ཅིག་ཤ་ཁྲག་ལ་ཁོང་ཚོ་རྩ་བ་ཉིད་ནས་ཤ་ཚ་སེམས་ན་ཡོད་མ་རེད། ཁོང་ཚོ་ལ་མི་གཅིག་ལ་བརྙས་བཅོས་བཏང་སོང་ན་སུ་བྱེད། ཁྱོད་ཚོ་གཅིག་གི་མདོ་སྨད་དང་དབུས་གཙང་གི་སྐུ་ཞབས་ཅིག་ལ་དེ་འདྲ་ཅིག་ང་ཚོ་དགོན་པ་ནང་མར་ཕྱིར་འབུད་བཏང་དང་། དེ་ནས་ཁོང་ཚོ་ག་འདྲ་བྱེད་ཀྱི་འདུག་དེ་ནས་ང་ཚོ་ལྟ་ཆོག་རེད་བ། དགོས་པ་རྒྱུ་མཚན་ཁྱོན་ནས་མེད་པ་ནས་བོད་མི་སྒྲིག་འཛུགས་ལ་ངོ་ལོག་བརྒྱབ་ནས་རྒད་པོ་རྒན་མོ་སང་ཉིན་ཤི་འགྲོ་ས་རེད་བསམ་ཚར་རྒན་པས་ན་པོར་ཏོ་མོར་ཏོ་དེ་ཚོ་ཚང་མ་ཁྲིད་བྱས་ནས་ཡིན་ནི་ཡང་ཡོང་གི་ཡོད་རེད། དགོས་པ་རྒྱུ་མཚན་ཁྱོན་ནས་མེད་པའི་སྒོ་ནས། ད་ལྟ་ནང་བཞིན་ཁོང་ཚོ་དབུས་གཙང་དང་མདོ་སྨད་ཀྱི་དགེ་བཤེས་འདྲ་བོ་ཅིག་ང་ཚོ་དཔེར་ན་དགོན་པ་ལ་ནི་མཁན་པོ་གི་ཁམས་པ་གི་དཔེར་ན་མཁན་པོ་གཅིག་གིས་མར་ཕུད་ཁ་བྱས་དང་། མདོ་སྨད་དང་དབུས་གཙང་དེ་ཚོ་ཚང་མ་མེ་མདའ་དང་མདེའུ་དང་གྲི་དེ་ཚང་མ་ཁྱེར་ལེན་དགོས་རེད། དེ་ནི་ད་དེ་ཚོ་ཁམས་པ་ཁྱོད་རང་ཚོ་ད། ཁམས་པ་མི་མང་དེ་ཚོ་ད་ཇོ་རིན་པོ་ཆེ། སོ་སོ་ཤ་དང་རུས་པ་ལ་ཏོག་ཙམ་ཤ་ཚ་སེམས་ན་ཡོད་ན། ད་ཇོ་ཤ་རྣམ་པ་ད་ལངས་ཡག་གི་དུས་ཚོད་སླེབས་ཡོད་ད། ང་ཚོ་ཚང་མ་གང་མང་མང་ཅིག་ད་དྲ་རྒྱའི་ཐོག་ལ་ཐོན་བྱས་ནས་ང་རང་ཚོ་ཚང་མ་ད་འཆམ་མཐུན་བྱས་ནས་ཇོ་རིན་པོ་སྤྱི་ཚོགས་ནང་ལ་ད་ཞལ་འདེབས་བསྡུ་བྱས་ནས། གལ་སྲིད་དགེ་བཤེས་ཨ་འབྲུག་ཚེ་བརྟན་དཔེར་ན་སྒོ་མང་གྲྭ་ཚང་གི་སྐྱིད་སྡུག་ནས་ཕུད་སོང་ཟེར་ཙང་ཚང་མས་གི་ཞལ་འདེབས་བསྡུས་ནས་ཇོ་རོང་པ་ལ་སོགས་ཁྲིམས་ཁང་ལ་རྒྱག་དགོས་རེད་ད། དེ་ང་ཚོ་རྩ་བ་ཉིད་ནས་ཁོ་རང་བཟོད་སྒོམ་བྱེད་རྒྱུ་ཡོད་མ་རེད་ད། སྒོ་མང་གི་གྲྭ་ཚང་ཁོ་རང་ཁྲིམས་ཁང་ལ་རྒྱག་དགོས་རེད། ཇོ་རོང་པ་རྒྱག་དགོས་རེད། ཧ་ལས་གལ་ཡོད་མ་རེད། དེ་ནས་ད་ཇོ་རོང་པོ། ད་དེ་འདྲ་བྱས་ནས་བརྙས་བཅོས་བཏང་སོང་ནས་བརྙས་བཅོས་འཁྱེར་རྒྱུ་ཡོད་མ་རེད་ད། བོད་མིའི་སྒྲིག་འཛུགས་ཀྱི་གཅིག་བདེ་སྲུང་ལས་ཁུངས་དང་གཅིག་ལབ་དགོས་གཉིས་ལབ་དགོས་དེ་ཚོ་ལ་ང་ཚོ་རྩ་བ་ཉིད་ནས་ཁོ་རང་རེ་བ་བྱེད་ས་ཡོད་མ་རེད། ད་ནས་བཟུང་སྟེ་ང་རང་ཚོ་གི་མདོ་སྨད་དང་མེད་ན་གཅིག་ཁམས་པ་གི་མི་མང་ལ་དཀའ་ངལ་འཕྲད་སོང་ན་རྒྱལ་སྤྱི་གི་ཁྲིམས་ལ་གཏུག་ཡ་མ་གཏོགས། བོད་མིའི་སྒྲིག་འཛུགས་ལབ་མཁན་དེ་གི་དཔེར་ན་ཁྲིམས་ཞིབ་པ་ལབ་མཁན་དང་ཁྲིམས་ཁང་ལབ་མཁན་དེ་ཚོ་ལ་ཉེ་རིང་ཆགས་སྡང་གི་ཚུལ་དེ་ཅོ་ར་མ་གཏོགས། དེ་ཚོ་མདོ་སྨད་དང་དབུས་གཙང་གི་རྒྱབ་ལ་ཡོད་དེ། མདོ་སྨད་དང་དབུས་གཙང་གི་དཔུང་སྒྲིག་བྱེད་ཆོག་ར་མ་གཏོགས། ཁམས་པ་ལ་དངོས་གནས་ཁོ་ར་ཅིག་སྡུག་ག་ཅིག་བྱུང་སོང་ན། ཁྲིམས་ཁང་གིས་ཕན་ཐོགས་གི་མ་རེད། ཁྲིམས་དཔོན་གྱིས་ཕན་ཐོགས་གི་མ་རེད། རེད་བ། ཆོས་དང་སྲིད་ཀྱི་དཔེར་ན་མདོ་སྨད་ཀྱི་ཆོས་སྲིད་གཉིས་ཀྱི་བླ་མས་ཀྱིས་ཕན་ཐོགས་གི་མ་རེད། ཨ་ནི་ཆབ་སྲིད་ཀྱི་དཔེར་ན་འགོ་ཁྲིད་ཀྱིས་ཕན་ཐོགས་གི་མ་རེད་ཟེར་ངས་ལབ་ཡིན་ད། ཇོ་རོང་པ་ལབ་ཡིན། ངས་སྐད་ཆ་བཤད་རྒྱུ་དེ་གང་མང་མང་དྲན་རྒྱུ་མདོ་སྨད་ད་མདོ་སྟོད་དང་དངོས་གནས་ཁོ་ར་ཁམས་པ་གི་མི་མང་དེ་ཚོ་གང་མང་མང་བས་ཡར་བཞེངས་བྱས་ནས་དངོས་གནས་ཁོ་ར་དྲ་རྒྱའི་ཐོག་ལ་ཐོན་བྱས་ནས། དེ་ནས་ང་རང་ཚོ་ད་ཚོགས་པ་འདྲ་པོ་བཟོ་བྱས་ནས་ད་ཞལ་འདེབས་བསྡུ་བྱས་ནས་རེད་བ། གལ་སྲིད་ཨ་འབྲུག་ཚེ་བརྟན་ད་མར་ཕུད་སོང་ན། ཡི་གེ་དེ་ཁོང་ཚོ་གིས་ད་ཕྱིར་འཐེན་བྱས་ན་མ་བྱས་སོང་ན་ཇོ་རོང་པ་ལ་སོགས་ད་ཁྲིམས་ལ་རྒྱག་དགོས་རེད་ད། ཁྲིམས་ལ་རྒྱག་ཐག་ཆོད་རྒྱག་དགོས་རེད་མ་གཏོགས་ང་ཚོ་རྩ་བ་ཉིད་ནས་ཁོ་ར་བཟོད་སྒོམ་བྱེད་རྒྱུ་ཡོད་མ་རེད། ད་ངས་ལབ་ཡིན་ད། ཇོ་རོང་པ་ཡིན།